རྣམ་པ་ཚོ་སྐུ་ཁམས་བཟང་། ང་རྡོ་རྗེ་ཚེ་བརྟན་ཡིན། ད་ལྟ་VOA་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་བརྙན་འཕྲིན་དང་རླུང་འཕྲིན་གཅིག་གྱུར་གཏོང་བའི་ཀུན་གླེང་གི་ལས་རིམ་འགོ་འཛུགས་བྱེད་རྒྱུ་ཡིན། ཐེངས་འདིའི་ལས་རིམ་ལ་བོད་ནང་གི་རང་ལུས་མེར་སྲེག་སྐོར་གྱི་དཔེ་དེབ་གསར་བ་དཔར་འགྲེམས་བྱས་ཡོད་པ་དང་། ཕྱི་ལ་དྲིལ་བསྒྲགས་བྱེད་ཕྱོགས་བཅས་ལ་བགྲོ་གླེང་བྱེད་རྒྱུ་ཡིན། དེ་རིང་གི་བགྲོ་གླེང་ལས་རིམ་ལ་རྒྱ་གར་རྡ་རམ་ས་ལ་ནས་ཀིརྟི་བྱེས་པ་གྲྭ་ཚང་གི་བོད་གནས་འབྲེལ་མཐུད་པ་ཀ་ཉག་ཚེ་རིང་ལགས་དང་། དེ་ག་ནང་བཞིན་རྒྱལ་ས་ཝ་ཤིང་ཏོན་ནས་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་གཙོ་འཛིན་གཞོན་པ་བུ་ཆུང་ཚེ་རིང་ལགས་མཉམ་ཞུགས་བྱེད་ཀྱི་ཡོད། གཤམ་ལ་ཐེངས་འདིའི་གསར་འགྱུར་ཕྱོགས་བསྡུས་ལ་གཟིགས་རོགས་གནང་། ང་ཚོའི་ལས་རིམ་གསན་མཁན་གཞིས་བྱེས་བོད་མི་ཡོངས་ལ་སྐུ་ཁམས་བཟང་ཞུ་རྒྱུ་དང་ཆབས་ཅིག་དེ་རིང་གཟའ་འཁོར་འདིའི་ནང་གི་གནས་ཚུལ་ཕྱོགས་བསྡུས་བྱས་པའི་ལས་རིམ་འདིའི་ནང་ལ། བོད་ཀྱི་ནང་རང་ལུས་མེར་སྲེག་གིས་རྒྱ་ནག་གི་དབང་སྒྱུར་ལ་ངོ་རྒོལ་གྱི་གནས་ཚུལ་མུ་མཐུད་ཐོན་བཞིན་པའི་གནས་ཚུལ་དང་། བོད་ཀྱི་ཆོ་འཕྲུལ་སྨོན་ལམ་དུས་ཆེན་གྱི་དུས་རིང་ལ་རྒྱ་ནག་གིས་དམ་དྲག་བྱེད་བཞིན་པའི་གནས་ཚུལ་དང་། ཡང་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཆོ་འཕྲུལ་སྨོན་ལམ་གྱི་ཚེས་བཟང་དུས་བཟང་དང་སྟབས་བསྟུན་ཏེ། སྟོན་པའི་སྐྱེས་རབས་34་ཆོས་འབྲེལ་གནང་བའི་གནས་ཚུལ་དང་། དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་ཁེ་ན་ཌའི་གྲོས་ཚོགས་སུ་བོད་ཀྱི་ནང་ལ་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ཀྱི་ཐད་ལ་བོད་དོན་བདེན་དཔང་ངོ་སྤྲོད་གནང་བའི་གནས་ཚུལ་དང་། དེ་བཞིན་རྒྱལ་སྤྱིའི་གནས་ཚུལ་གཞན་ཁག་བཅས་ཞུ་རྒྱུ་ཡོད་པས་རིམ་པས་གཟིགས་རོགས་གནང་། དེ་རིང་ཡང་བསྐྱར་ང་ཚོའི་གསར་འགྱུར་གྱི་གནས་ཚུལ་ཐོག་མ་དེ་ལ། བོད་ཀྱི་ནང་ལ་བོད་མིས་རང་ལུས་མེར་སྲེག་བཏང་སྟེ་རྒྱ་ནག་གི་དབང་སྒྱུར་ལ་ངོ་རྒོལ་བྱས་པའི་གནས་ཚུལ་མུ་མཐུད་ཐོན་བཞིན་པ་རེད། དེ་ཡང་འདི་གར་གནས་ཚུལ་འབྱོར་གསལ་ལྟར་བྱས་པ་ཡིན་ན། ཉེ་ཆར་ཕྱི་ཟླ་2་པའི་ཚེས་25། བོད་ཟླ་དང་པོའི་ཚེས་15འི་ཉིན་མོ་དེ་ལ་བོད་མདོ་སྨད་ཀླུ་ཆུའི་ཤིས་ཚང་ཡུལ་དུ་བོད་མི་ཚེ་སྲུང་སྐྱབས་ཀྱིས་རང་ལུས་མེར་སྲེག་བཏང་སྟེ་རྒྱ་ནག་གཞུང་གི་དབང་སྒྱུར་ལ་ངོ་རྒོལ་བྱས་པའི་རྗེས་སུ་ཁོང་ས་གནས་དེ་རང་དུ་སྐུ་གྲོངས་པའི་གནས་ཚུལ་ཐོན་བཞག་གནས་ཚུལ་འབྱུང་ཁུངས་ཀྱི་བརྗོད་དོན་བྱས་པ་ཡིན་ན། རང་ལོ་27་སོན་པ་ཚེ་སྲུང་སྐྱབས་ནི་བོད་མདོ་སྨད་ཀླུ་ཆུའི་ཚོ་བ་12་ཡོད་པའི་ནང་ཚན་ནས་ཆོས་འཁོར་སྡེ་བ་ནས་ཡིན་པ་དང་། ཁོང་གིས་ད་རེས་ཡུལ་དེའི་ཆོས་སྡེ་ཆེན་པོ་ཤིས་ཚང་དགོན་གསར་དགའ་ལྡན་བཤད་སྒྲུབ་གླིང་གི་ཚོགས་ཆེན་གྱི་མདུན་ཐང་དུ་རང་ལུས་མེར་སྲེག་བཏང་སྟེ་ངོ་རྒོལ་བྱས་ཡོད་པ་དང་། དེ་ཉིན་མོ་འདི་ལ་ཆོ་འཕྲུལ་སྨོན་ལམ་ཆེན་པོའི་ཉིན་མཐའ་མར་བྱམས་པ་གླིང་སྐོར་གྱི་སྐབས་འཁེལ་བར་བརྟེན། བོད་མི་ཆོས་ཞུ་བ་ཧ་ཅང་མང་པོ་ཞིག་འདུ་འཛོམས་བྱས་ཡོད་པ་དང་། དུས་མཉམ་དུ་རྒྱ་མིའི་ཉེན་རྟོག་པའི་དམག་དཔུང་ཞིག་ཀྱང་འབྱོར་ཡོད་ཀྱང་། བོད་མི་རྣམས་ཀྱིས་ཚེ་སྲུང་སྐྱབས་ཀྱི་སྐུ་ཕུང་དེ་རྒྱ་མིའི་ཉེན་རྟོག་པའི་ལག་པར་མ་ཤོར་བ་བྱས་ཏེ། ཁོང་ཉིད་ཀྱི་འཁྲུངས་ཡུལ་ཆོས་འཁོར་སྡེ་བ་ལ་གདན་ཞུ་ཞུས་པའི་གནས་ཚུལ་ཐོན་བཞག་གནས་ཚུལ་ཐོན་གསལ་ལྟར་བྱས་པ་ཡིན་ན། ད་རེས་ཀྱི་རང་ལུས་མེར་སྲེག་གི་གནས་ཚུལ་འདིའི་རྗེས་སུ་མདོ་སྨད་ཀླུ་ཆུའི་ཡུལ་གྱི་ནང་ལ་རང་ལུས་མེར་སྲེག་གི་གནས་ཚུལ་ཐེངས་དྲུག་པ་དེ་ཆགས་ཡོད་པ་དང་། ཚེ་སྲུང་སྐྱབས་ནི་སྔ་ལོ་ཕྱི་ཟླ་12་པའི་ཚེས་8་ཀྱི་ཉིན་མོ་དགའ་ལྡན་ལྔ་མཆོད་ཀྱི་ཉིན་མོ་དེ་ལ་ས་གནས་དེ་རང་དུ་རང་ལུས་མེར་སྲེག་གཏོང་སྟེ། རྒྱ་ནག་གི་དབང་སྒྱུར་ལ་ངོ་རྒོལ་བྱེད་མཁན་པད་མ་རྡོ་རྗེ་དང་སྡེ་བ་གཅིག་པ་ཡིན་པ་མ་ཟད། ཁོང་གི་བུ་སྤུན་ཡང་ཡིན་པའི་གནས་ཚུལ་ཐོན་བཞག་ཡང་ཕྱི་ཚེས་25་དེ་རང་དུ་བོད་མདོ་སྨད་རྔ་པའི་ནང་ལ་སླར་ཡང་བོད་མི་གསང་ཐག་ཤོར་བ་ཡིས་རང་ལུས་མེར་སྲེག་བཏང་སྟེ་རྒྱ་ནག་གཞུང་གི་དབང་སྒྱུར་ལ་ངོ་རྒོལ་བྱས་ཡོད་པ་རེད། དེ་ཡང་འདི་གར་ཀིརྟི་བྱེས་པ་གྲྭ་ཚང་གི་གནས་ཚུལ་འབྲེལ་མཐུད་པས་གནས་ཚུལ་བཏང་འབྱོར་ལྟར། རྔ་པ་སྤྲོ་ཚིགས་མདོ་བ་སྡེ་བའི་དིལ་བུ་དགོན་པའི་གྲྭ་གསང་ཐག་གིས་རྔ་པ་རྫོང་མཁར་གྱི་ལྷོ་ཕྱོགས་གཞུང་ལམ་གྱི་ཐོག་ལ་རང་ལུས་མེར་སྲེག་བཏང་སྟེ་རྒྱ་ནག་གཞུང་ལ་ངོ་རྒོལ་སྐད་འབོད་བྱས་ཡོད་པ་རེད། གནས་ཚུལ་བྱུང་མ་ཐག་རྒྱ་མིའི་ཉེན་རྟོག་པས་ཁོང་གི་སྐུ་ཕུང་མེ་འབར་བཞིན་པ་དེ་བསད་དེ་སྨན་ཁང་ཞིག་ཏུ་ཁྱེར་ཡོད་ཀྱང་། དེ་རྗེས་ཁོང་འཆི་གསོན་ཇི་ཡིན་སོགས་ཀྱི་གནས་ཚུལ་ཞིབ་ཕྲ་ཞིག་ད་ལྟ་ཡང་ཤེས་རྟོགས་མེད་པར་གྱུར་ཡོད་པ་རེད། ད་རེས་ཚེ་སྲུང་སྐྱབས་ཀྱིས་རང་སྲེག་ཞི་རྒོལ་དུ་བྱས་པའི་ཉི་མ་གཅིག་གི་སྔོན་དུ་ཕྱི་ཟླ་2་པའི་ཚེས་24་རེས་གཟའ་ཉི་མའི་ཉིན་མོ་བོད་མདོ་སྨད་བྱ་ཁྱུང་དགོན་པའི་ནང་ལ་བོད་མི་ཕག་མོ་དོན་གྲུབ་ཞུ་བ་ཡིས་རྒྱ་གཞུང་ལ་ངོ་རྒོལ་བྱས་ཏེ་རང་ལུས་མེར་སྲེག་བཏང་ཡོད་པ་རེད། གནས་ཚུལ་འབྱུང་ཁུངས་ཁག་གིས་བརྗོད་དོན་བྱས་ན། རང་ལོ་ཉི་ཤུ་རྩ་གྲངས་སོན་པ་ཕག་མོ་དོན་གྲུབ་ལགས་ཀྱིས་རང་ལུས་མེར་སྲེག་བཏང་སྟེ་རྒྱ་ནག་གི་དྲག་གནོན་ལ་ངོ་རྒོལ་བྱས་པ་དེའི་གནས་ཚུལ་བྱུང་མ་ཐག་བྱ་ཁྱུང་དགོན་པའི་དགེ་འདུན་པ་རྣམས་ཀྱིས་ཁོང་མཚོ་སྔོན་ཞིང་ཆེན་གྱི་གྲོང་ཁྱེར་ལྟེ་བ་ཟི་ལིང་གི་སྨན་ཁང་ཞིག་ཏུ་ཁྲིད་ཡོད་ཀྱང་། རྗེས་སུ་ཁོ་སྐུ་གྲོངས་ཡོད་པའི་གནས་ཚུལ་ཐོན་བཞག་ཕག་མོ་དོན་གྲུབ་ལགས་ཀྱི་སྐྱེས་ཡུལ་དེ་ནི་བྱ་ཁྱུང་དགོན་པའི་ཉེ་འཁྲིས་སུ་ཡོད་པའི་དཔའ་ལུང་རྫོང་ཚ་ཕུག་ཤང་གི་ས་དཀར་གོང་བ་སྡེ་བ་ནས་ཡིན་པ་དང་། དེ་ཡང་བོད་ཀྱི་དགོན་སྡེ་མང་ཆེ་བའི་ནང་ལ་ཆོ་འཕྲུལ་སྨོན་ལམ་ཆེན་པོ་འཚོགས་བཞིན་པའི་དུས་སྐབས་འཁེལ་ཡོད་པར་བརྟེན། དེའི་མཚན་མོ་དགོན་པ་སོ་སོའི་ནང་ལ་མེ་ཏོག་མཆོད་འབུལ་བཤམས་ཏེ་མང་ཚོགས་མཆོད་མཇལ་ཞུ་བར་གཏོང་བའི་སྐབས་དེ་གནས་ཚུལ་དེ་བྱུང་ཡོད་པ་རེད། ལོ་རྒྱུས་ལྟར་བྱས་པ་ཡིན་ན། བྱ་ཁྱུང་ཐེག་ཆེན་ཡོན་ཏན་དར་རྒྱས་གླིང་དགོན་པ་འདི་ནི་ས་གླང་1349་ལོར་ཆོས་རྗེ་དོན་གྲུབ་རིན་ཆེན་མཆོག་དགུང་གྲངས་41་ཏུ་ཕེབས་པའི་སྐབས་དེར་ཕྱག་བཏབ་པའི་བོད་ཀྱི་དགོན་རྙིང་ཞིག་ཡིན་པ་རེད། དེ་ཡང་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་དང་རྒྱལ་སྤྱིའི་ཡུལ་ཁག་མང་པོ་ཞིག་གིས་རྒྱ་ནག་སྲིད་གཞུང་ལ་བོད་ཀྱི་ནང་ལ་བོད་མི་རྣམས་འུ་ཐུག་གནས་སྟངས་ཀྱི་འོག་ལ་རང་སྲེག་ངོ་རྒོལ་བྱེད་དགོས་པའི་ཛ་དྲག་གི་གནས་སྟངས་འདི་རྒྱུ་རྐྱེན་དཀའ་ངལ་དེ་དག་སེལ་ཐབས་བྱེད་དགོས་པའི་རེ་སྐུལ་མུ་མཐུད་གནང་བཞིན་ཡོད་ཀྱང་། ད་རེས་གཟའ་འཁོར་འདིའི་ནང་གི་གནས་ཚུལ་འདི་དག་ཐེ་བའི་2009་ལོ་ནས་བཟུང་བོད་ཀྱི་ནང་ལ་ད་བར་བོད་མི་107་ཙམ་གྱིས་རང་ལུས་མེར་སྲེག་བཏང་སྟེ་རྒྱ་ནག་གི་དབང་སྒྱུར་སྲིད་བྱུས་དེ་ལ་ངོ་རྒོལ་བྱེད་ཀྱི་ཡོད་པ་རེད། བོད་ཀྱི་ནང་ལ་དུས་འགྱུར་གནས་སྟངས་ཀྱི་འོག་ལ་ད་བར་ལོ་ངོ་བཅུ་ཕྲག་མང་པོའི་དུས་རིང་འདི་ལ་བོད་མིའི་ཆོས་དང་རིག་གཞུང་གི་ཐོག་ལ་འགོག་རྐྱེན་བར་ཆད་འདྲ་མིན་ཞིག་གི་དཀའ་ངལ་འཕྲད་བཞིན་པ་ལྟར། འདི་ལོ་བོད་ཀྱི་ས་ཁུལ་མང་པོ་ཞིག་གི་ནང་ལ་ཆོ་འཕྲུལ་སྨོན་ལམ་གྱི་རྒྱུན་སྲོལ་ཆོས་ཕྱོགས་ཀྱི་དུས་ཆེན་གྱི་སྐབས་སུ་ཡང་རྒྱ་ནག་གཞུང་གིས་དྲག་ཆས་དམག་དཔུང་བཏང་སྟེ་ཉེན་སྲུང་ལྟ་རྟོག་ནན་ཟབ་བྱས་ཡོད་པའི་གནས་ཚུལ་ཞིག་བསོད་ནམས་ཡོངས་འཛིན་ལགས་ནས་སྙན་སྒྲོན་ཞུ་གནང་གི་རེད། གཟའ་ཉི་མ་ནི་ཧོར་ཟླ་དང་པོའི་ཚེས་15་ཡིན་པས། མདོ་སྟོད་སྨད་ཀྱི་དགོན་སྡེ་མང་པོར་ཆོ་འཕྲུལ་སྨོན་ལམ་ཆེན་མོ་འཚོགས་སྐབས། རྒྱ་ནག་གི་བདེ་འཇགས་དམག་དཔུང་གིས་དམ་དྲག་བྱས་པའི་གནས་ཚུལ་གཅིག་མཚུངས་ཐོན་ཡོད་པ་རེད། རྒྱ་ནག་གཞུང་གཉེར་CCTVཡི་བརྙན་འཕྲིན་གྱིས་མདོ་སྨད་སྐུ་འབུམ་དགོན་པ་རུ་སྨོན་ལམ་ཆེན་མོའི་མཛད་སྒོར་མ་རྒན་གྱི་མཆོད་པའི་གྲ་སྒྲིག་དང་མཆོད་པ་ཙམ་བཏོན་ཏེ། ལུང་པ་ཞིག་ལ་ཆོས་ཕྱོགས་ཀྱི་མཛད་སྒོ་ཞིག་གེགས་བར་ཆད་མེད་པའི་སྒོ་ནས་འཚོགས་པའི་གཟུགས་བརྙན་བསྐྲུན་འདུག། འོན་ཀྱང་རྒྱ་ནག་གཞུང་འབྲེལ་གཟུགས་བརྙན་གྱི་རྒྱབ་ཏུ་མི་མང་དཀྱུས་མའི་མིག་ནང་དུས་ཆེན་དུ་གཞུང་གི་སྲུང་སྐྱོབ་མི་སྣས་མི་མང་སྟོང་ཕྲག་མང་པོར་དོ་ནན་པོའི་ཐོག་ལྟ་སྲུང་བྱས་པ་མཐོང་རྒྱུ་ཡོད་པ་མ་ཟད། ལྟ་སྲུང་དེ་ཚོའི་འཆར་གཞི་དང་བཀོད་མངགས་བྱེད་ཕྱོགས་ཀྱི་རྣམ་པ་གསལ་པོ་ཐོན་ཡོད་པ་རེད། ཤིན་ཧྭ་གསར་འགྱུར་ནང་ཉིན་དེར་རོབ་རྩིས་བྱས་ན་སྐུ་འབུམ་དགོན་དུ་མི་ཁྲི་10་ཙམ་འདུ་འཛོམས་བྱས་པའི་གནས་ཚུལ་སྤེལ་ཡོད། དེ་ནས་མདོ་སྨད་བླ་བྲང་བཀྲ་ཤིས་འཁྱིལ་དུ་ཡང་ཆོ་འཕྲུལ་སྨོན་ལམ་ཆེན་མོ་འཚོགས་ཡོད་པ་དང་། རྒྱ་ནག་གཞུང་གི་ཉེན་རྟོག་པ་དང་དམག་མི་ཧ་ཅང་མང་པོས་ལྐོག་ནས་མི་མང་གི་བྱེད་སྒོར་དོ་དམ་བྱེད་སྟངས་ནི། སྐུ་འབུམ་དང་རེབ་གོང་སོགས་དང་རྣམ་པ་མི་འདྲ་བར་གཞུང་གི་སྲུང་སྐྱོབ་མི་སྣས་མི་དཀྱུས་མ་ལྟ་བུའི་གོས་གྱོན་ཏེ་དོ་དམ་དང་དོགས་གཞི་ཡོད་པའི་མི་སྣར་རྗེས་འདེད་བཏང་པའི་གནས་ཚུལ་ཐོན་འདུག། ཤིན་ཧྭ་གསར་འགྱུར་ནང་བླ་བྲང་དུ་མི་ཁྲི་3་འཛོམས་པའི་རོབ་རྩིས་བྱས་འདུག། དེའི་རིང་མདོ་སྨད་རེབ་གོང་རོང་པོ་དགོན་ཆེན་གྱི་སྒྲོལ་མ་ཐང་ཆེན་དུ་མི་མང་ལ་སྲུང་སྐྱོབ་མི་སྣས་དོ་དམ་བྱས་པ་དང་། སུམ་མདོ་དང་ཟམ་པ་སོགས་གང་སར་རྒྱ་དམག་གི་རླངས་འཁོར་དང་མི་སྣ་བཀོད་སྒྲིག་བྱས་པ་དང་། དམག་མི་མང་པོའི་ལག་ཏུ་ཆེས་དེང་རབས་ཀྱི་གོ་མཚོན་དང་མེ་གསོད་རྒྱུའི་འཕྲུལ་ཆས་འཁྱེར་ནས་གྲོང་ཁྱེར་དུ་ཉིན་མཚན་གཉིས་ཀར་ལྟ་རྟོག་བྱས་འདུག། དམག་གིས་སྡེ་དགོན་དུ་སུན་གཙེར་དང་དམ་དྲག་ཆེན་པོ་བྱས་པར་བརྟེན་མི་མང་ལ་འཇིགས་སྣང་དང་དངངས་སྐྲག་ལངས་ཡོད་འདུག། འདུ་འཛོམས་ཀྱི་སྐབས་སུ་རང་ལུས་མེར་སྲེག་ལ་ངོ་རྒོལ་བྱེད་དགོས་པའི་ཡིག་ཆ་སྣ་ཚོགས་མང་ཚོགས་སུ་བཀྲམ་ཡོད་པ་དང་། ད་དུང་རེབ་གོང་དུ་ས་ཁུལ་གཞན་ནས་སླེབས་པའི་གནས་སྐོར་བ་རྣམས་ལ་དམ་དྲག་བྱས་ནས་ཁ་ཤས་ཤིག་ཟི་ལིང་སོགས་སུ་བཙན་དབང་གིས་ཁྲིད་པའི་གནས་ཚུལ་ཀྱང་བྱུང་ཡོད་པ་རེད། རེབ་གོང་གི་སྨོན་ལམ་གྱི་སྐབས་སུ་མི་ཁྲི་ཕྲག་མང་པོ་འདུ་འཛོམས་བྱས་པའི་གནས་ཚུལ་ཐོན་འདུག། གཟའ་ཟླ་བའི་ཉིན་རང་ལུས་མེར་སྲེག་གི་ངོ་རྒོལ་སླར་ཡང་བྱུང་ཡུལ་ཀླུ་ཆུ་ཤིས་ཚང་དགོན་དུ་ཡང་ཆོ་འཕྲུལ་སྨོན་ལམ་ཚོགས་འདུག། བོད་ཚེས་15འམ་15་བྱེད་པའི་སྐབས་སུ་རྒྱལ་ས་ལྷ་སར་གནས་ཚུལ་གོ་ཐོས་མ་བྱུང་ཡང་བོད་ཀྱི་ལོ་གསར་སྐབས་དམ་དྲག་བྱས་པའི་གནས་ཚུལ་ཐོན་འདུག། རྒྱ་གར་འཕགས་ཡུལ་དུ་བཙན་བྱོལ་བོད་མིའི་ཆོས་སྲིད་ཀྱི་བསྟི་གནས་བཞུགས་སྒར་རྡ་རམ་ས་ལའི་ནང་ལ་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འདི་ལོའི་ཆོ་འཕྲུལ་སྨོན་ལམ་ཆེན་པོའི་ཚེས་བཟང་དུས་བཟང་དང་སྟབས་བསྟུན་ཏེ། བོད་མི་སེར་སྐྱ་མང་ཚོགས་དང་ཕྱི་རྒྱལ་གྱི་མི་རིགས་བཅས་དད་ལྡན་ཆོས་ཞུ་བ་སྟོང་ཕྲག་མང་པོར་སྟོན་པ་སངས་རྒྱས་ཀྱི་མཛད་པའི་ལོ་རྒྱུས་སྐྱེས་རབས་34ཆོས་འབྲེལ་བཀའ་དྲིན་སྩལ་གནང་མཛད་ཡོད་པ་རེད། འདི་ལོ་བོད་ཀྱི་ནང་ལ་བོད་མི་100་ལ་བརྒལ་བ་ཞིག་རང་ལུས་མེར་སྲེག་བཏང་སྟེ་རྒྱ་ནག་གི་དབང་སྒྱུར་ལ་ངོ་རྒོལ་གྱི་གནས་ཚུལ་ཟམ་མ་ཆད་པ་ཞིག་བྱུང་དང་འབྱུང་བཞིན་པའི་བོད་ཀྱི་ནང་ལ་གནས་སྟངས་ཛ་དྲག་དངངས་འཚབ་ཅན་ལ་བརྟེན་ནས་འདི་ལོ་བོད་མི་ཡོངས་ཀྱིས་ལོ་གསར་རྒྱས་སྤྲོས་དང་དགའ་སྟོན་མི་བྱེད་པ་དང་ཆོས་ཕྱོགས་ཀྱི་མཛད་སྒོའི་ཐོག་ནས་ལོ་གསར་སྲུང་བརྩི་ཞུས་ཡོད་པ་ལྟར། བཞུགས་སྒར་རྡ་རམ་ས་ལའི་ནང་ལ་བོད་འབངས་སེར་སྐྱ་ཡོངས་ཀྱིས་འདི་ལོ་ཆོ་འཕྲུལ་གནམ་ལོ་གསར་པའི་ཆོ་འཕྲུལ་སྨོན་ལམ་དུས་ཆེན་གྱི་རིང་ལ། དགོན་པ་ཁག་ལ་ཕྱག་འཚལ་སྐོར་སྦྱོང་དང་སྨོན་ལམ་མཆོད་འབུལ་སོགས་རྣམ་དཀར་དགེ་སྒྲུབ་ཀྱི་བྱ་བར་བརྩོན་བཞིན་གནས་ཡོད་པ་རེད། དེ་ནས་ཕྱི་ཟླ་2་པའི་ཚེས་25་བོད་ཟླ་དང་པོའི་ཚེས་15འི་ཉིན་མོ་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་བོད་མི་སེར་སྐྱ་མང་ཚོགས་དང་ཧི་མ་ལ་ཡའི་རི་རྒྱུད་ཀྱི་ནང་པ་དང་ཕྱི་རྒྱལ་ཡུལ་ཁག་གི་མི་རིགས་བཅས་དད་ལྡན་ཆོས་ཞུ་བ་སྟོང་ཕྲག་6་ལྷག་ཙམ་ཞིག་ལ་སྟོན་པ་བཅོམ་ལྡན་འདས་ཀྱི་སྐྱེས་རབས་34ཆོས་འབྲེལ་གནང་ཡོད་པ་རེད། དེ་ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཐོག་མར་བོད་གངས་ལྗོངས་ཆོས་ལྡན་ཞིང་དུ་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོས་ཆོ་འཕྲུལ་སྨོན་ལམ་ཆེན་པོའི་དུས་ཆེན་དེ་འགོ་འཛུགས་གནང་བ་ནས་བཟུང་། 1959་ལོར་བོད་ཀྱི་ནང་ལ་དུས་འགྱུར་མ་བྱུང་བར་དུ་ཆོ་འཕྲུལ་སྨོན་ལམ་ཚོགས་སྲོལ་ཡོད་པ་དང་། བཙན་བྱོལ་དུ་ཡང་བོད་མི་ཚོས་ལོ་ལྟར་སྨོན་ལམ་ཆེན་པོ་རྒྱུན་འཛིན་གནང་ཡོད་ཅེས་དང་། ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས། འཛམ་གླིང་འདིའི་ནང་ལ་མི་རྣམས་སྤྱིར་བཏང་སྡུག་བསྔལ་མི་འདོད་མཁན་ཡིན་ཕྱིར། སྡུག་བསྔལ་གྱི་རྒྱུ་རྐྱེན་ཤེས་པར་བྱས་ཏེ་དེ་དག་སྤངས་པའི་རང་གཞན་གཉིས་ཕན་གྱི་བདེ་བ་འཚོལ་སྒྲུབ་བྱེད་དགོས་ཅེས་དང་། སྤྱིར་བཏང་མིའི་སྤྱི་ཚོགས་ཀྱི་ནང་ལ་སྡུག་བསྔལ་གྱི་གཞི་རྩ་གཙོ་བོ་དེ་ནི་ཡ་རབས་བཟང་སྤྱོད་ཀྱིས་མི་འདང་བའི་རྐྱེན་གྱིས་ཡིན་པར་བརྟེན། དེ་དག་གོང་འཕེལ་གཏོང་རྒྱུ་གལ་ཆེན་པོ་རེད་ཅེས་བཀའ་གནང་ཡོད་པ་རེད། ཡ་རབས་བྱ་བ་ཟེར་ཡ་དེ་ཆོས་སྐད་ཆ་གཅིག་པོ་མ་རེད། མི་ཚེ་ད་ག་མི་ཚེ་ཡག་པོ་བྱོས་ཡ། འཛམ་བུ་གླིང་འདི་སྒང་གི་སྡུག་བསྔལ་མང་པོ་ཅིག་ཡ་རབས་མེད་པའི་རྐྱེན་གྱིས་སྡུག་བསྔལ་དེ་ཡོང་གི་ཡོད་རེད། ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དེང་སང་འཛམ་གླིང་གི་ནང་ལ་ཚན་རིག་པ་ཚོས་ཀྱང་ནང་པ་སངས་རྒྱས་པའི་ལྟ་གྲུབ་ལ་དགའ་མོས་དང་དོ་སྣང་ཆེན་པོ་བྱེད་བཞིན་པ་འདི་ནི་གཙོ་བོ་ནང་པའི་ཆོས་ནི་རིག་པས་བརྟག་དཔྱད་དང་ཚད་མ་རིག་པའི་ལམ་ནས་བརྟག་དཔྱད་དང་རྒྱུ་མཚན་ཡོད་པ་ཞིག་ཡིན་པ་དེ་ཤེས་ཏེ་དོ་སྣང་བྱེད་ཀྱི་ཡོད་པར་བརྟེན། འབྱུང་འགྱུར་ནང་ཆོས་ཀྱིས་འཛམ་གླིང་ལ་ཞབས་འདེགས་ཆེན་པོ་ཞིག་སྒྲུབ་ཐུབ་ངེས་རེད་ཅེས་བཀའ་གནང་ཡོད་པ་རེད། འདས་པའི་ལོ་50་རིང་ལ་ཡ་འདྲ་མི་འདྲ་མང་པོ་ཐུག་གོ་བསྡུར་མང་པོ་བྱས། ཨ་ནི་ཅིག་མྱོང་བ་མང་པོ་ཅིག་ཕྱོགས་བསྡུས་བྱས་ནས་ཕྱོགས་བསྡོམས་རུ་བྱས་ནས་ངས་འདི་བཤད་བསྡད་ཀྱི་ཡོད་རེད། ཙེ་དེ་འདྲ་ཡིན་དུས་འདུག་ས་བཤད་ན་ཧ་ལམ་ང་ཚོ་བོད་ལ་ཡོད་བསྡད་པའི་སངས་རྒྱས་ཀྱི་ཆོས་གཅིག་པོ་མིན་པ་བྱས། སངས་རྒྱས་ཀྱི་ཆོས་དང་འབྲེལ་བའི་ལྟ་གྲུབ། ཨ་ནི་ཚན་རིག་རྣམ་གཞག་སེམས་ཀྱི་ཚན་རིག་རྣམ་གཞག་གསུངས་བཞག་པ་འདི་ཡིན་ཏེ། ཕལ་ཆེར་དུས་རབས་21་པ་འདིའི་ནང་ལ་ད་འགོ་ཅིག་ཚུགས་ཡོང་གི་ཡོད་རེད། ད་དུས་རབས་21་པ་འདི་ནང་ལོགས་ལ་ཏན་ཏན་འཛམ་བུ་གླིང་སྤྱི་ལ་ཡ་ཤེས་ཡོན་གྱི་སྡེ་ཚན་ནང་ལ་གང་འཚམ་གྱི་ཞབས་འདེགས་སྒྲུབ་ཐུབ་ཡ་ཅིག་གི་ཕན་ཐོགས་སྒྲུབ་ཐུབ་ཡ་ཅིག་ཏན་ཏན་ཡོད་རེད། ད་དེ་ཡོང་བ་ལ་ང་རང་ཚོ་རང་གིས་དེ་དོ་སྣང་བྱས་སློབ་སྦྱོང་བྱེད་དགོས་རེད། དེ་འདྲ་ཡིན་དུས་ང་རང་ཚོ་མང་ཚོགས་རང་གིས་སློབ་གཉེར་རྒྱག་ཡ་དེ་གལ་ཆེན་པོ་འདུག་ག་ངས་ཞུ་ཡ་དེ་དེ་རེད། དཔེ་ཆ་ལྟ་ཡ་ཟེར་མཁན་དེ་ གྲྭ་པ་ལ་ཁྲིད་བསྡད་པའི་བཟོ་འདྲ། དེའི་ནང་ནས་གཞུང་ཆེན་ལྟ་མཁན་ཚོ་ལ་ཁྲིད་བསྡད་པའི་བཟོ་འདྲ་མ་རེད། སྐྱ་སེར་ཕོ་མོ་དབྱེ་བ་མེད་པ་ཚང་མས་ཨ་ནི་སློབ་སྦྱོང་བྱས་ནས་ལྟ་ཡག་དེ་གལ་ཆེན་པོ་ཞེ་དྲག་འདུག་ཟེར་ནས་བཤད་བསྡད་ཀྱི་ཡོད། ཞུ་དགོས་ཡག་དེ་རྒྱུ་མཚན་འདི་རེད། ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་མི་རིགས་ལ་ཡོད་པའི་བོད་ཀྱི་སྐད་ཡིག་འདི་ནི་ནང་པའི་ཆོས་འགྲེལ་བཤད་བྱེད་རྒྱུའི་གཅེས་ནོར་ཁྱད་པར་ཅན་ཞིག་ཡིན་པར་བརྟེན། རང་གི་སྐད་ཡིག་གི་རིན་ཐང་དེ་ཤེས་པར་བྱས་ཏེ། རིན་ཐང་བྲལ་བའི་ནང་པའི་ལྟ་གྲུབ་ཀྱི་ཤེས་ཡོན་དེ་སློབ་གཉེར་བྱས་པའི་བརྒྱུད་ནས་བདག་གཅེས་བྱེད་དགོས་ཅེས་གསུངས་ཡོད་པ་རེད། བོད་མི་རིགས་ཀྱི་བླ་སྲོག་ཟེར་ལབ་པ་ཡིན་ན་ཕལ་ཆེར་ང་ཚོའི་ད་སངས་རྒྱས་པའི་ལྟ་གྲུབ་དེ་ཕལ་ཆེར་བོད་པའི་མི་རིགས་ཀྱི་བླ་སྲོག་ཟེར་བ་ཞིག་ལབ་ཐུབ་ཀྱི་རེད། ཁ་ན་ཌའི་གྲོས་ཚོགས་ཀྱི་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་གི་ཐོག་ལ་འགན་འཛིན་ལྷན་ཚོགས་ཀྱིས་བོད་ཀྱི་ནང་ལ་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ཐོག་ལ་ཞིབ་འཇུག་གནང་བཞིན་པའི་སྐབས་འདིར། དེ་རིང་དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་ཁ་ན་ཌའི་གྲོས་ཚོགས་ཀྱི་ལས་དོན་ཚོགས་ཆུང་འདིའི་སར་བོད་ཀྱི་ནང་ལ་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ཀྱི་ཐད་ལ་བོད་དོན་བདེན་དཔང་ངོ་སྤྲོད་གནང་སྟེ། བོད་ཀྱི་ནང་ལ་དེང་སྐབས་བོད་མི་རྣམས་འུ་ཐུག་ཐབས་ཟད་ཀྱི་གནས་སྟངས་ཤིག་གི་འོག་ལ་རང་ལུས་མེར་སྲེག་གིས་རྒྱ་གཞུང་གི་སྲིད་བྱུས་ལ་ངོ་རྒོལ་བྱེད་ཀྱི་ཡོད་པའི་གནས་ཚུལ་སོགས་ཞིབ་ཕྲ་ཞིག་ངོ་སྤྲོད་གནང་སྟེ། ཁ་ན་ཌ་ཐེ་བའི་རྒྱལ་སྤྱིའི་ཡུལ་ཁག་གིས་བོད་དོན་དཀའ་རྙོག་སེལ་ཐབས་སུ་རྒྱབ་སྐྱོར་གནང་དགོས་པའི་ཞུ་སྐུལ་གནང་ཡོད་པ་རེད། ཁ་སང་ཕྱི་ཟླ་2་པའི་ཚེས་26་རེས་གཟའ་མིག་དམར་གྱི་ཉིན་མོ་ཁ་ན་ཌའི་གྲོས་ཚོགས་ཀྱི་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་ལས་དོན་འགན་འཛིན་ལྷན་ཚོགས་ཀྱི་གཙོ་འཛིན་དང་འཐུས་མི་རྒྱས་འཛོམས་ཀྱིས། བོད་ཀྱི་ནང་ལ་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ཐོག་ལ་དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་གདན་ཞུ་གྱིས་གསན་ཞིབ་ཚོགས་འདུ་ཞིག་བསྐོང་ཚོགས་གནང་ཡོད་པ་རེད། ཐོག་མར་ཁ་ན་ཌའི་གྲོས་ཚོགས་ཀྱི་གསན་ཞིབ་ལྷན་ཚོགས་དེའི་གཙོ་འཛིན་སྐུ་ཞབས་Scott Reid གྱིས། ཁ་ན་ཌའི་ལས་དོན་ཚོགས་ཆུང་འདི་ཡིས་བོད་ཀྱི་ནང་ལ་ཉེ་བའི་ལོ་ཤས་ཀྱི་དུས་རིང་ལ། རང་ལུས་མེར་སྲེག་གི་གནས་ཚུལ་རིམ་པ་བྱུང་བཞིན་པའི་ཐོག་ལ་ཞིབ་འཇུག་གནང་བཞིན་ཡོད་ཅེས་དང་། འཛམ་གླིང་ཡོངས་ཁྱབ་ཀྱི་ནང་ནས་སྲིད་དོན་གྱི་གོ་དོན་ལྡན་པའི་རང་སྲེག་ངོ་རྒོལ་མང་ཤོས་དེ་ནི་བོད་ཀྱི་ནང་བྱུང་ཡོད་ཅེས་གསུངས་ཏེ། གསན་ཞིབ་ཚོགས་འདུ་དེ་དབུ་འཛུགས་གནང་ཡོད་པ་རེད། Be at this committee. དེ་ནས་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་ཐོག་མར་ཁ་ན་ཌའི་གཞུང་དང་མི་མང་ལ་ད་རེས་གོ་སྐབས་འདི་འདྲ་གནང་བར་ཐུགས་རྗེ་ཆེ་ཞུས་གནང་བ་དང་འབྲེལ། བོད་དོན་གྱི་ཐོག་ལ་བོད་མིའི་སྒྲིག་འཛུགས་ཀྱི་ལངས་ཕྱོགས་དེ་ནན་བརྗོད་གནང་ཡོད་པ་རེད། Congress meeting in Beijing. དབུས་བོད་མིའི་སྒྲིག་འཛུགས་ཀྱི་ལངས་ཕྱོགས་དེ་ནི་བོད་ཀྱི་གནད་དོན་དེ་ཞི་བའི་གྲོས་མོལ་བརྒྱུད་ནས་ཐག་གཅོད་བྱེད་དགོས་པ་དང་། དེ་ཡང་དབུ་མའི་ལམ་གྱི་གཞུང་འབྲེལ་སྲིད་བྱུས་འདི་ཡིས་རྒྱ་ནག་གི་རྩ་ཁྲིམས་ཀྱི་སྒྲོམ་གཞིའི་ནང་ཁོངས་སུ་མིང་དོན་མཚུངས་པའི་རང་སྲིད་རང་སྐྱོང་ཞིག་རྩོད་ལེན་བྱེད་ཀྱི་ཡོད། ཅེས་གསུངས་ཡོད་པ་རེད། ཡང་ད་རེས་གནད་དོན་གཙོ་བོ་བོད་ཀྱི་ནང་ལ་དེང་སྐབས་བྱུང་བཞིན་པའི་བོད་མིའི་རང་སྲེག་ངོ་རྒོལ་གྱི་གནད་དོན་འདིའི་ཐོག་ལ། སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་བོད་ཀྱི་ནང་ལ་2009་ནས་བཟུང་ད་ཆ་བོད་མི་107་གྱིས་རང་སྲེག་ངོ་རྒོལ་བྱས་པ་འདི་ནི་བོད་ཀྱི་ལོ་རྒྱུས་ཀྱི་ནང་ལ་ད་བར་བྱུང་མྱོང་མེད་པའི་ཡིད་སྐྱོའི་གནས་ཚུལ་ཞིག་རེད་ཅེས་གསུངས་ཡོད་པ་རེད། The universal aspiration of Tibetan inside Tibet is to have His Holiness the Dalai Lama return to Tibet. བོད་མི་རྣམས་ཀྱི་ཡོངས་ཁྱབ་གཅིག་གྱུར་གྱི་རེ་འདུན་དེ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བོད་ལ་ཕྱིར་ཕེབས་ཡོང་རྒྱུ་དང་། གཉིས་པ་བོད་མིར་རང་དབང་དགོས་པ་དེ་གཉིས་རེད། དེར་བརྟེན་རང་ཉིད་ནང་པ་དང་འགྲོ་བ་མི་ཞིག་ཡིན་པའི་ཆ་ནས། རང་སྲེག་ངོ་རྒོལ་གྱི་ནང་ལ་ཚེ་སྲོག་ཤོར་བ་རྣམས་ཀྱི་ཆེད་དུ་སྨོན་ལམ་དང་མྱ་ངན་སེམས་གསོ་བྱེད་ཀྱི་ཡོད། འོན་ཀྱང་རང་ཉིད་བོད་མི་ཞིག་ཡིན་པའི་ཆ་ནས་བོད་ནང་གི་བོད་མི་ཡོངས་ཀྱི་རེ་འདུན་དེ་དག་ལ་རྒྱབ་སྐྱོར་བྱེད་ཀྱི་ཡོད་ཅེས་གསུངས་ཡོད་པ་རེད། And as a Tibetan, we support the aspiration of Tibetan people inside Tibet, including self-immolators. ཡང་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་བོད་ཀྱི་ནང་རང་སྲེག་ངོ་རྒོལ་དེ་དག་གི་རྒྱུ་རྐྱེན་ངོ་མ་དེ་ནི་རྒྱ་ནག་གིས་བོད་བཙན་བཟུང་དང་བོད་མིའི་ཐོག་ལ་བཙན་གནོན་བྱེད་བཞིན་པ་དེ་ཉིད་རེད་ཅེས་དང་། བོད་མི་རྣམས་ཀྱིས་བོད་ཀྱི་ཐོག་ལ་བཙན་འཛུལ་དེ་ལ་ངོས་ལེན་བྱ་ཐབས་མེད་པ་དང་། བོད་མིའི་ཐོག་ལ་བཙན་གནོན་དེ་དག་ལ་བཟོད་སྒོམ་བྱ་ཐབས་མེད་པ་ཡིན་པའི་བརྡ་འཕྲིན་གསལ་པོ་ཞིག་བཏང་ཡོད་རེད་ཅེས་དང་། འོན་ཀྱང་རྒྱ་ནག་གཞུང་གི་ཕྱོགས་ནས་ད་ལྟ་ཡང་བོད་དོན་དཀའ་རྙོག་སེལ་རྒྱུར་འགན་འཁུར་བྱེད་ཀྱི་མེད་པར་བློ་ཕམ་ཡོད་ཅེས་གསུངས་ཡོད་པ་རེད། Unfortunately, the Chinese government, instead of finding solution, is resorting to blame game. འོན་ཀྱང་བློ་ཕམ་གྱི་གནས་ཚུལ་ཞིག་ལ་རྒྱ་ནག་གཞུང་གིས་བོད་དོན་དཀའ་རྙོག་སེལ་ཐབས་བྱེད་རྒྱུའི་ཚབ་ལ་ཁག་ཉེས་སྐྱོན་འཛུགས་ཀྱི་བྱ་ཐབས་ཤིག་ལག་ལེན་བསྟར་བཞིན་པ་རེད། དེར་བརྟེན་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་བོད་མི་མང་གི་ངོ་ཚབ་གནང་སྟེ་ཁ་ན་ཌའི་གྲོས་ཚོགས་ཀྱི་མདུན་དུ་ད་རེས་བོད་མི་མང་གི་དཀའ་སྡུག་གནས་ཚུལ་དང་བོད་མི་མང་གི་རེ་འདུན་དེ་དག་སྙན་ཞུ་ཞུས་ཏེ། ད་བར་བོད་དོན་གྱི་ཐོག་ལ་བཀའ་དྲིན་ཆེན་པོས་རྒྱབ་སྐྱོར་གནང་བ་ལྟར། རང་དབང་དང་དམངས་གཙོའི་རིན་ཐང་ལ་ཡིད་ཆེས་གནང་མཁན་ཚོས་རྒྱབ་སྐྱོར་མུ་མཐུད་གནང་སྟེ་བོད་དོན་བདེན་མཐའ་གསལ་བའི་རེ་འདུན་བྱེད་ཀྱི་ཡོད་ཅེས་གསུངས་ཡོད་པ་རེད། This is what we believe, and with your support, we will continue to speak out for Tibet inside Tibet. The justice will ultimately prevail, and it will prevail in Tibet as well. We are adjourned. Thank you. དེ་དང་ཆབས་ཅིག་ང་ཚོའི་གསར་འགྱུར་ཕྱོགས་བསྡུས་བྱས་པའི་ལས་རིམ་འདི་སྙན་སྒྲོན་ཞུས་ཟིན་པ་ཡིན། ཡང་ཉིན་རེའི་གསར་འགྱུར་ཁག་རླུང་འཕྲིན་གྱི་ལས་རིམ་ཁག་གི་ནང་ལ་གསན་རོགས་གནང་། དེ་བཞིན་ང་ཚོའི་དྲ་ཚིགས་ཁ་བྱང་གི་ཐོག་ལ་ཀུན་གླེང་གི་བརྙན་འཕྲིན་དང་དྲ་བརྙན་གྱི་གསར་འགྱུར། དྲ་སྣང་གི་བོད་ཀྱི་ལས་རིམ་དང་དེ་བཞིན་ཉིན་རེའི་རླུང་འཕྲིན་གྱི་ལས་རིམ་ཁག་གཟིགས་རྒྱུ་དང་གསན་རྒྱུ་ཡོད་པས་རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་། དྲ་ཚིགས་ཁ་བྱང་འདི་ནི་www.voatibetan.com་བཅས་ཡིན། ང་ཚོའི་ལས་རིམ་གསན་པར་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས། ད་ལྟ་བོད་ནང་གི་རང་ལུས་མེར་སྲེག་སྐོར་གྱི་དཔེ་དེབ་གསར་བ་འགྲེམས་སྤེལ་དང་ཕྱི་ལ་དྲིལ་བསྒྲགས་བྱེད་ཕྱོགས་བཅས་ལ་བགྲོ་གླེང་བྱེད་རྒྱུ་ཡིན། ད་ཅི་གོང་དུ་ཞུས་པ་ལྟར་དེ་རིང་གི་བགྲོ་གླེང་ལས་རིམ་ལ་རྒྱལ་ས་ཝ་ཤིང་ཏོན་ནས་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་གཙོ་འཛིན་གཞོན་པ་བུ་ཆུང་ཚེ་རིང་ལགས་དང་། ད་ག་ནང་བཞིན་རྒྱ་གར་རྡ་རམ་ས་ལ་ནས་ཀིརྟི་བྱེས་པ་གྲྭ་ཚང་གི་བོད་གནས་འབྲེལ་མཐུད་པ་ཀ་ཉག་ཚེ་རིང་ལགས་མཉམ་ཞུགས་བྱེད་ཀྱི་ཡོད། དེ་ནས་ད་སྐུ་ཞབས་ད་ཀ་ཉག་ཚེ་རིང་ལགས། ད་ད་ལྟ་དེ་རིང་ཕྱི་ཟླ་དང་པོའི་ཕྱི་ཟླ་2པའི་ཚེས་27གྱི་ཉིན་མོ་འདི་རྒྱ་གར་རྡ་རམ་ས་ལ་རྣམ་པ་ཚོ་གི་དེ་ད་བོད་ནང་གི་རང་ལུས་མེར་སྲེག་དང་འབྲེལ་བ་ཡོད་པའི་དཔེ་དེབ་ཆེན་པོ་ལྔ། བོད་ཡིག་གི་དཔེ་དེབ་གསུམ་དང་དེ་ནས་རྒྱ་ཡིག་དབྱིན་ཇི་བཅས་དཔེ་དེབ་ཆེན་པོ་ལྔ་དེ་འདྲ་འགྲེམས་སྤེལ་བྱས་སོང་། དེ་ནས་ད་ཕྱི་ལོ་2009ནས་ད་ལྟ་བར་དུ་རང་ལུས་མེར་སྲེག་བཏང་མཁན་དེ་ཚོ་བརྩིས་ཡོང་པ་ཡིན་ན་ཕྱི་ཟླ་2པའི་ཚེས་25བར་དུ་བོད་ནང་ལོགས་གཅིག་པོ་ནས་མི་107གིས་རང་ལུས་མེར་སྲེག་བཏང་ཡོད་རེད། རྣམ་པ་ཚོ་དེབ་ཀྱི་ནང་ན་རང་ལུས་མེར་སྲེག་གཏོང་མཁན་མི་ག་ཚོད་ཅིག་གི་ལོ་རྒྱུས་དེ་འཁོད་ཡོད། ད་སྤྱིར་བཏང་ད་ལྟ་དེབ་འདིའི་ནང་ལོགས་ལ་རང་ལུས་མེར་སྲེག་བཏང་མཁན་མི་ད་བོད་ནང་གཅིག་པོ་ནས་རང་ལུས་མེར་སྲེག་བཏང་གནང་མཁན་མི་99གི་ད་ལྟ་གནས་ཚུལ་དེ་ཚང་མ་འཁོད་ཡོད་རེད། ཡིན་པ་ཡིན་ན་དེའི་ནང་ལོགས་ནས་ད་མི་མང་པོ་ཅིག་གི་གནས་ཚུལ་དེ་ད་ཕྱི་ལོ་2012ལོ་གི་ཟླ་བ་9པ་གི་ཚེས་པ་2གི་རྗེས་ལ་བྱུང་ཆོག་ཡིན་ཙང་ཨ་ནི་མང་གཙོའི་དུས་ཆེན་གྱི་བར་གྱི་གནས་ཚུལ་དེ་ཚོ་ཚང་མ་དངོས་གཞིའི་ཚུལ་དུ་བཀོད་ཡོད་པ་རེད། དེ་དང་གཞན་དེའི་རྗེས་ཀྱི་དེ་ཚོ་གནས་ཚུལ་ཚང་མ་ཨ་ནི་ད་ཟུར་བཀོད་ཀྱི་ཚུལ་དུ་དུས་སུ་གནས་ཚུལ་ད་རང་ལུས་མེར་སྲེག་གི་གནས་ཚུལ་གཅིག་པོ་མ་གཏོགས་ཡང་དེ་དང་འབྲེལ་ཡོད་ཀྱི་གནས་ཚུལ་གཞན་པ་མང་པོ་ཅིག་འཁོད་མ་ཐུབ་པ་གི་གནས་ཚུལ་དུ་ཆགས་བསྡད་ཡོད་པ་ཅིག་རེད་ཤག་ལགས། ད་ཡིན་ན་ད་ལྟ་བར་དུ་ངས་ཅིག་རྣམ་པ་ཚོ་དེ་དཀར་ཆག་ཙམ་མ་གཏོགས་དེ་རིང་གཞི་ནས་རྣམ་པ་ཚོ་དཔེ་དེབ་དེ་འགྲེམས་སྤེལ་བྱས་ཙང་ངས་དཔེ་དེབ་དེ་ཆ་ཚང་ང་ཞིབ་ཆ་ཅིག་ཀློག་ཡ་ང་གོ་སྐབས་བྱུང་མ་སོང་། དེ་རང་ལུས་མེར་སྲེག་གཏོང་མཁན་དེ་ཚོ་ད་ལྟ་ཕན་ཆད་ལ་ཅིག་གསར་འགྱུར་ནང་ཐོན་པ་དེ་ཡིན་པས་ཁོ་རང་ཚོ་གི་ཅིག་ལོ་རྒྱུས་ར་དེ་ཞིབ་ཕྲ་དེ་འདྲ་ཡིན། ཅིག་དེ་མིན་པའི་དཔེ་དེབ་ལྔ་གི་ནང་བརྗོད་བྱ་གཞན་པ་ག་རེ་ག་རེ་འདུས་ཡོད། ད་སྤྱིར་བཏང་འདི་རེད། ད་ལྟ་རང་ལུས་མེར་སྲེག་བཏང་གནང་མཁན་གྱི་ད་མི་99གི་གནས་ཚུལ་གཅིག་ཡོད་རེད། ད་ག་ནང་བཞིན་གྱི་ད་བོད་ཕྱི་ལོགས་ལ་རང་ལུས་མེར་སྲེག་བཏང་གནང་མཁན་མི་ལྔ་གི་གནས་ཚུལ་ཡོད་རེད། ད་བསྡོམས་པས་མི་104གི་གནས་ཚུལ་དེའི་ནང་ལ་དུས་སུ་འཁོད་ཡོད་རེད། ད་འདིའི་ནང་ལོགས་ལ་ཨ་ནི་སྤྱིར་བཏང་གི་ད་གསར་འགྱུར་ནང་ལོགས་ལ་ཕྱི་ལོགས་ལ་ཨ་ནི་སྐབས་ཐོག་སྐབས་ཐོག་ལ་དུས་སུ་གནས་ཚུལ་སླེབས་པ་གཅིག་རེད། ད་ག་ནང་བཞིན་གྱི་ཨ་ནི་གཞུག་གུ་ཡང་གནས་ཚུལ་དེ་ལ་ཁ་སྣོན་མང་པོ་ཅིག་རིམ་པ་བྱས་ནས་སླེབས་བསྡད་ཡོད་པ་དེ་ཚོ་ཚང་མ་གསར་འགྱུར་མང་པོ་ཅིག་གི་ནང་ལོགས་ལ་ཁ་འཐོར་ནས་ཡོད་བསྡད་པ། འདི་ཚོ་ད་ལྟ་གི་དེ་དཔེ་དེབ་འདི་ཚོའི་ནང་ལོགས་ལ་ཕྱོགས་གཅིག་ཏུ་སྒྲིལ་བྱས་ནས་མི་གཅིག་གི་ལོ་རྒྱུས་ཀྱི་མགོ་རྔ་ཡོངས་སུ་རྫོགས་པ་དེ་ད་ག་རང་གི་ཐོག་ལ་ཕར་ཕྱོགས་གཅིག་ལ་ནི་དཀྱུས་གཅིག་ཏུ་བཞག་བསྡད་པ་གཅིག་རེད། ད་ག་ནང་བཞིན་གྱི་ད་དེ་མ་ཡིན་པའི་སྤྱིར་བཏང་གི་ད་ཅིག་དེ་ལས་ལྷག་པ་གི་ད་ཅིག་རྒྱ་ཆེན་པོ་གི་ཅིག་དང་ཨ་ནི་གཏིང་ཟབ་པོ་གི་ཐོག་ནས་ད་རང་ལུས་མེར་སྲེག་བཏང་གནང་མཁན་མང་པོ་ཅིག་གི་གནས་ཚུལ་ཁ་གསལ་གཏིང་གསལ་བྱས་ནས་ད་བོད་ཕྱི་ལོགས་ནས་མ་རག་པ་གི་གནས་ཚུལ་ཅིག་ཆགས་བསྡད་ཡོད་པ་ནང་བཞིན་གྱི་བོད་ཕྱི་ལོགས་ནང་ལོགས་ནས་ཡང་ས་ཆ་མང་པོ་ཅིག་ལ་གསལ་བོ་ཞིག་ཆགས་ཀྱི་ཡོད་མ་རེད། ཡིན་པ་ཡིན་ན་ད་འདི་ཚོ་ད་ག་རང་གི་ཐོག་ལ་སྟོང་ཆ་མང་པོ་ཅིག་ལྷག་བསྡད་ཡོད་པ་དེ་ད་ག་རང་རེད། ད་འདི་མ་ཡིན་པའི་ད་ཅིག་ད་ལྟ་རང་ལུས་མེར་སྲེག་བཏང་གནང་ཡག་གི་སྐབས་ཐོག་ད་ག་རང་ལ་ད་བོད་ནང་ལ་ཡིན་པ་ཡིན་ན་ནི་བོད་ནང་ནས་ཨ་ནི་བོད་མི་མང་པོ་ཅིག་གི་ངོ་རྒོལ་གྱི་གནས་ཚུལ་མང་པོ་ཅིག་བྱུང་གི་ཡོད་རེད། སྐད་འབོད་ཡིན་པ་ན་རེད། ད་ག་ནང་བཞིན་གྱི་ཟས་བཅད་ངོ་རྒོལ་ལ་སོགས་པ་གི་གནས་ཚུལ་རྣམ་འགྱུར་མང་པོ་ཅིག་བསྟན་བསྡད་ཡོད་རེད། དེ་ནང་བཞིན་དུ་རྒྱ་ནག་གཞུང་གིས་དེ་ལ་ཁ་གཏད་བྱས་ནས་ཨ་ནི་ཅིག་འཛིན་བཟུང་བྱེད་ཡ་དང་ད་ག་ནང་བཞིན་གྱི་དྲག་གནོན་གྱི་གནས་ཚུལ་ད་དམར་གསོད་བཏང་ཡ་གི་གནས་ཚུལ་དེའི་བྱས་ནས་ད་འཛིན་བཟུང་བྱས་ནས་བཙོན་ཁང་ནང་ལོགས་ལ་ཅིག་འདས་གྲོངས་ཕྱིན་བསྡད་པ་གི་གནས་ཚུལ་དང་གཅར་རྡུང་མནར་གཅོད་ཀྱི་འོག་ལ་རྦད་དེ་ཅིག་རང་ཚོད་མ་ཟིན་པ་གི་གནས་སྟངས་ཆགས་བསྡད་པ་དེ་འདྲའི་གི་ད་བོད་ནང་ལ་ཉི་མ་རེ་རེ་བཞིན་དུ་གནས་ཚུལ་མང་པོ་ཞེ་པོ་ཅིག་བྱུང་བསྡད་ཡོད་པ་འདི་ཚོ་ཚང་མ་དུས་ཚོད་ཀྱི་རིམ་པ་ལྟར་དུ་རེ་རེ་བྱས་ནས་2011གི་སྤྱི་ཟླ་3པའི་ཚེས་16ནས་བྱས་ནས་2012གི་སྤྱི་ཟླ་9པའི་ཚེས་2བར་དུ་ད་མང་གཙོའི་དུས་ཆེན་གྱི་བར་དུ་རྦད་དེ་རིམ་པ་བྱས་ནས་མཐར་ཆགས་སུ་དུས་སུ་ཚང་མ་ལོ་གང་རག་པ་དེ་གཅིག་ཀྱང་མ་ལུས་པ་བྱས་ནས་དུས་སུ་འཁོད་ཡོད། ད་ག་ནང་བཞིན་གྱི་དེ་དང་འབྲེལ་བ་བྱས་ནས་ད་སྐབས་ཐོག་སྐབས་ཐོག་དེ་ལ་བོད་ཕྱི་ལོགས་ལ་ཨ་ནི་ད་བོད་དབུས་བོད་མིའི་སྒྲིག་འཛུགས་ཡིན་པ་ཡིན་ན་རེད། གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་ཡིན་པ་ཡིན་ན་རེད། ད་ག་ནང་བཞིན་གྱི་རྒྱལ་སྤྱིའི་བོད་དོན་རྒྱབ་སྐྱོར་བ་ཡིན་པ་རྒྱབ་སྐྱོར་གནང་མཁན་རྣམ་པ་ཡིན་པ་ན་རེད། ད་ག་ནང་བཞིན་གྱི་རྒྱལ་སྤྱིའི་ཐོག་གི་སྲིད་གཞུང་ཁག་དང་ཨ་ནི་ད་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་གི་ལྟ་ཞིབ་ཚོགས་པ་ཁག་ད་ག་ནང་བཞིན་གྱི་ད་མཉམ་འབྲེལ་རྒྱལ་ཚོགས་ལ་སོགས་པ་ཐོག་ལ་ཨ་ནི་བོད་ནང་གི་གནས་ཚུལ་དང་འབྲེལ་བ་ཡོད་པའི་ཐོག་ལ་ཨ་ནི་བཀའ་མོལ་ག་རེ་གནང་བསྡད་ཤག་རྣམ་འགྱུར་ག་རེ་གསུངས་བསྡད་ཤག་འདི་ཚོ་གི་གནས་སྟངས་དེ་ཨ་ནི་འདུ་བ་ལ་ག་རེ་རག་བསྡད་པ་ག་རེ་བྱུང་བསྡད་པ་དེ་ཚོ་ཚང་མ་ལོ་ཨ་ནི་བོད་ཡིག་ནང་ལ་ཡོད་བསྡད་པ་དེ་ཚོ་ཚང་མ་བོད་ཡིག་ནང་ལ་དུས་སུ་བཞག་དབྱིན་ཇིའི་ནང་ལ་ཡོད་བསྡད་པ་དེ་ཚོ་དབྱིན་ཇིའི་ནང་ལ་དུས་སུ་བྱས་ནས་ཨ་ནི་འདི་ཚོ་ཚང་མ་ལོ་དུས་སུ་ད་བོད་ཡིག་གི་དེབ་ཡིན་པ་ཡིན་ན་དུས་སུ་བྱས་ནས་བསྒྲིགས་ཡོད་རེད། ད་ག་ནང་བཞིན་གྱི་དབྱིན་ཇིའི་དེབ་ཀྱི་ནང་ལོགས་ལ་ཡང་ཅིག་ད་ལྟ་ད་དབྱིན་ཇིའི་ནང་ལ་བྱུང་བསྡད་པ་གི་ད་ཅིག་ཕྱི་ལོགས་ལ་གི་ཅིག་རྒྱལ་སྤྱིའི་གསར་ལམ་ཁག་ལ་ཐོན་བསྡད་པ་གི་གནས་ཚུལ་དེ་ཚོ་གི་གྲས་རེད། ད་ག་ནང་བཞིན་གྱི་རྒྱལ་སྤྱིའི་གསར་ལམ་ཁག་གི་ནང་ལོགས་ལ་ཨ་ནི་གནས་ཚུལ་དེ་ཚོ་ལ་གཞི་བཞག་བྱས་ནས་རྩོམ་སྒྲིག་པ་དང་ཨ་ནི་དཔྱད་བརྗོད་པ་དེ་ཚོ་གི་རྩོམ་ཡིག་དང་ཆེད་བརྗོད་རྩོམ་སྒྲིག་གི་གཏམ་ལ་སོགས་པ་བྲིས་བསྡད་པ་འདི་ཚོ་གི་ད་ཅིག་གནས་སྟངས་མང་པོ་ཅིག་དེའི་ནང་ལ་འཁོད་ཡོད་རེད། ད་ག་ནང་བཞིན་གྱི་རྒྱ་ཡིག་ནང་ལོགས་ལ་ཡིན་པ་ཡིན་ན་དེ་དང་དེ་འབྲེལ་བྱས་ནས་དེ་འདྲའི་གི་གནས་ཚུལ་མང་པོ་ཅིག་དེའི་ནང་ལ་འཁོད་ཡོད་པ། ད་ཅིག་དེ་དང་འབྲེལ་བ་ལ་སོགས་པ་གི་ཐོག་ནས་ད་བོད་ཡིག་ནང་ལ་རྩོམ་ཡིག་འབྲི་མཁན་མང་པོ་ཅིག་བྱུང་ཡོད་པ་དེ་ཚོའི་ནང་ལ་ཡང་རྩོམ་ཡིག་གང་ལ་གང་འཚམ་ཅིག་འདི་ནང་ལ་འདུས་བྱས་ནས་ད་གང་ལྟར་དེབ་ལྔ་གི་ནང་ལོགས་ལ་ད་ད་འདིའི་རང་ལུས་མེར་སྲེག་གི་ལེའུ་འདི་གི་ ད་ཅིག་མགོ་མཇུག་ཡོངས་སུ་རྫོགས་པ་འདྲ་བོ་ཅིག་དེའི་ནང་ལ་ཚང་ཡོད་ཟེར་ནས་ཞུས་པ་ཡིན་ན་ཕལ་ཆེར་ཧམ་པ་མིན་པའི་བཟོ་འདྲ་བོ་ཅིག་དུས་སུ་ཆགས་ཡོད་རེད་བསམ་གྱི་འདུག། ལགས་སོ། དེ་ནས་ཕུན་ཚོགས་ལགས། ད་ད་ལྟ་གོང་དུ་ང་ཚོ་སྐུ་ཞབས་ཚེ་རིང་ལགས་བཀའ་འདྲི་ཞུས་པ་ནང་བཞིན་གྱི་ད་དེབ་ལྔ་དེའི་ནང་གི་ང་ཚོ་ད་ལྟ་བལྟས་ཡོང་ན་གསུམ་དེ་བོད་ཡིག་ནང་རེད། གཅིག་དེ་དབྱིན་ཇིའི་ནང་རེད། གཅིག་དེ་རྒྱ་ཡིག་ནང་རེད། ཡིན་ན་ད་བོད་ནང་གི་དཔེ་དེ་རང་ལུས་མེར་སྲེག་གི་ཅིག་དྲིལ་བསྒྲགས་འགྲོ་ས་ར་དེ་གཙོ་བོ་དེ་ད་ག་རེ་རེད་ཟེར་ན་ཕྱི་ལོགས་དང་ལྷག་པར་དུ་ནུབ་ཕྱོགས་པ་དང་བོད་པ་མིན་པའི་དེ་རེད། ཡིན་ན་ད་ད་ལྟ་བར་དུ་ད་2009ནས་རང་ལུས་མེར་སྲེག་འགོ་བཙུགས་ནས་ད་ལྟ་བར་དུ་ཅིག་བལྟས་བསྡད་ཡོང་ན་བོད་ནང་གི་རང་ལུས་མེར་སྲེག་གི་གནས་ཚུལ་དེ་ཚོ་ཅིག་བོད་པའི་སྤྱི་ཚོགས་ནས་སྐོར་ར་བརྒྱབ་བསྡད་ཡ་དེ་བོད་ནང་གི་དེ་བོད་པའི་སྤྱི་ཚོགས་ནས་ཅིག་ཕྱི་ལོགས་ཅིག་འདོད་པ་ཁེངས་ཡ་ཅིག་དཔེ་དེ་དྲིལ་བསྒྲགས་འགྲོ་མ་ཐུབ་པ་དེ་འདྲ་ཡོང་གི་འདུག། ད་དེ་ཅིག་སྔར་ལས་ལྷག་གི་དཔེ་དེ་ཅིག་མི་རིགས་གཞན་པ་དང་དེ་ནས་བོད་པ་མིན་པའི་ཅིག་སྐད་ཡིག་གཞན་པར་དེ་ནང་བཀྲམ་ཐུབ་པ་དེ་ཤུགས་ཆེ་རུ་བཏང་ཅིག་ཐབས་ཤེས་ག་རེ་ར་བྱེད་འདུག་གི་འདུག། ད་ཁྱེད་རང་གིས་བལྟས་པ་ཡིན་ན་ཅིག་བོད་ནང་གི་གནས་སྟངས་དེ་ཚོ་ཅིག་འདོད་པ་ཚིམ་པ་ཅིག་རྒྱལ་སྤྱིའི་ཐོག་བཀྲམ་ཐུབ་སོང་ཡོད། གནས་ཚུལ་འདི་ཕར་ཕྱིར་བསྒྲགས་བྱས་འདོད་པ་ཁེངས་མ་ཁེངས་ཟེར་དེ་གཟིགས་ཚུལ་ཕྱོགས་ནས་ཅིག་ཁག་ཁག་ཅིག་འགྲོ་དགོས་རེད། ལྷག་པར་དུ་ད་སྙན་ཐོ་ད་རིང་འདི་ཡིན་ན་ཀིརྟི་བྱེས་པ་གྲྭ་ཚང་ཁོ་རང་ཚོ་བཏོན་གནང་མི་འདུག། སྙན་ཐོ་བཏོན་གནང་བའི་དམིགས་ཡུལ་བཅས་ཁོ་རང་ཚོ་དང་པོ་གཟིགས་གནང་རྒྱུ་རེད། དེ་ལ་དཔག་པའི་ད་དཔེར་ན་སྐད་ཡིག་ཡིན་ན་བོད་ཡིག་ལ་མང་བ་བཏོན་གནང་དགོས་རྒྱུ་མཚན་འདི་འདྲ་ར་ཆགས་མི་འགྲོ། གཞི་རྩའི་ག་རེ་ཆགས་བསྡད་དགོས་རེད། ཕྱི་ལོགས་ཀྱི་དྲིལ་བསྒྲགས་འདི་ལ་ངོ་བོ་ཁག་གཉིས་ཡོད་རེད། གཅིག་ཕྱི་ལོགས་དྲིལ་བསྒྲགས་བྱས་ཏེ་ཕྱིའི་མི་གི་དོ་སྣང་ཡོང་ཐུབ་ཡ། ཅིག་མངོན་གསལ་དོད་པོའི་ཐོག་ནས་ཚགས་པར་ནང་ཐོན་ནས་བརྙན་འཕྲིན་ནང་ཐོན་ཡ་སོགས་དེ་ཚོ་གཅིག་པོ་གི་འདོད་པ་ཁེངས་པའི་སོགས་དྲིལ་བསྒྲགས་བྱེད་སྟངས་གཅིག་ཡོད་རེད། གཉིས་པ་དེ། ཕྱི་ལོགས་ལ་དྲིལ་བསྒྲགས་འདི་ལམ་ཡིན་པ་མ་གཞི་དམིགས་ཡུལ་གཙོ་བོ་དེ་དྲིལ་བསྒྲགས་འདིའི་རྐྱེན་པས་རྒྱལ་སྤྱིའི་གི་ཆབ་སྲིད་ཀྱི་འཕོ་འགྱུར་བཏང་ཐུབ་མཁན་ཁོ་རང་ཚོའི་བག་ཆགས་ཁོ་རང་ཚོ་ལ་བག་ཆགས་བཞག་ཐུབ་ཡག་གི་དྲིལ་བསྒྲགས་རྣམ་པ་གཅིག་ཆགས་འདུག། ད་ད་ལྟ་ང་ཚོའི་ད་ལྟ་ཕྱོགས་གཅིག་ནས་འདོད་པ་ཁེངས་ཐུབ་ཀྱི་མི་འདུག་ཟེར་ད་ཡོངས་གྲགས་སོར་བཀའ་མོལ་གསུངས་ན་ཡང་ཕྱི་ལོགས་ལ་དྲིལ་བསྒྲགས་མངོན་གསལ་དོད་པོ་མཐོང་ཡག་དེ་ལ་ཕལ་ཆེར་ཟེར་གྱི་འདུག་བསམ་གྱི་འདུག། ངས་འདུག་སེ་བལྟས་པ་ཡིན་ན་དཔེར་ན་རྒྱལ་སྤྱིའི་ནང་དེ་མིན་པ་ཡིན་ན་རྒྱལ་སྤྱིའི་ནང་གསར་འགྱུར་བརྒྱུད་ལམ་ཁག་ག་ལ་གང་འཚམ་ནང་ཐོན་ཡོད་རེད། ད་ང་ཚོས་མ་མཐོང་བར་ལ་ཁག་ད་དུང་དྲིལ་བསྒྲགས་འདིའི་རྐྱེན་པས་ཅིག་ཁག་གཉིས་ཆགས་སོང་། བག་ཆགས་གཅིག་དེ་གཞུང་ཁག་གི་ཕྱི་ཚུལ་གཏམ་བཤད་གནང་བ། ད་འདི་གཞུང་ཁ་ཤས་ཅིག་གནང་ཡོད། དཔེར་ན་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་སྡེ་ཚན་གཙོ་འཛིན་ནས་ཤུགས་ཆེན་པོ་ཞེ་པོ་གསུངས་གནང་ཡོད་རེད། ཨ་མི་རི་ཀ་གཞུང་གནང་ཡོད་རེད། ཡུ་རོབ་སྤྱི་མཉམ་འབྲེལ་རྒྱལ་ཚོགས་གནང་ཡོད་རེད། ཁེ་ན་ཌ་ད་ལ་སོགས་པའི་ད་རྒྱལ་ཁབ་ཁག་ཁ་ཤས་ཕྱི་ལོགས་ལ་ཅིག་གསུངས་བཞག་པ་གཅིག་ཡོད་རེད། ད་མིན་པ་ཡང་ཕྱི་ལོགས་ལ་མ་གསུངས་པ་ཡིན་ནའི་གཞུང་ཁག་གི་ཐུགས་སྣང་གནང་བསྡད་པ་དྲིལ་བསྒྲགས་དེ་ཚོའི་རྐྱེན་པས་ཐུགས་སྣང་གནང་བ། དཔེར་ན་འདིའི་ནང་ལ་ངས་བརྩི་ཐུབ་ཡ་ལ་རྒྱ་གར་གཞུང་སོགས་རུ་བྱས་ན་ཕྱི་ལོགས་ལ་གང་ཡང་གསུངས་མེད་པ་ཡིན་ནའི་ནང་ལོགས་ནས་བོད་མིའི་རང་ལུས་མེར་སྲེག་གནད་དོན་འདིའི་རྐྱེན་པས་ཕྱོགས་གཅིག་ནས་རྒྱ་གར་ལ་བག་ཆགས་ག་རེ་ཡོང་གི་འདུག། དེ་ལས་རྐྱེན་པས་རང་ལུས་མེར་སྲེག་གནད་དོན་འདི་བོད་བསྟན་པ་ཆབ་སྲིད་དང་འབྲེལ་བ་ཆགས་བསྡད་ཡོད་རེད། དེ་དང་མཉམ་དུ་བོད་མིའི་བོད་བརྒྱུད་ནང་བསྟན་ཆོས་བརྒྱུད་ལ་འབྲེལ་བ་ཆགས། དེ་ཡིན་དུས་བོད་བརྒྱུད་ནང་བསྟན་ཆོས་བརྒྱུད་དེ་བོད་ཙམ་མིན་པ་རྒྱ་གར་འབྲུག་འབྲས་ལྗོངས་ད་འབྲས་ལྗོངས་རྒྱ་གར་ནང་ལ་བརྩི་དགོས་རེད། སོག་ཡུལ་རྒྱལ་སྤྱིའི་ནང་ལ་ནང་ཆོས་ལ་ཐུགས་སྣང་ཡོད་མཁན་ཚང་མས་ཀྱིས་དེ་ནང་དོ་སྣང་ཡོད་དུས། གཞུང་འགའ་ཤས་ཀྱིས་དོ་སྣང་ཡོད་པས་ན་ཕྱི་ལོགས་མ་གསུངས་པ་གང་ཞིག་ལ་ནང་ལོགས་ཐུགས་སྣང་ཞེ་པོ་ཅིག་གནང་བསྡད་པ་འདི་ངའི་བསམ་པར་གནས་སྟངས་ད་ལྟའི་ཆར་འདི་འདྲས་མེད་འགྲོ་བསམ་གྱི་འདུག། ལགས་སོ། དེ་ནས་ད་སྐུ་ཞབས་ཚེ་རིང་ལགས། ད་ད་ལྟ་བུ་ཆུང་ལགས་ཀྱིས་གསུངས་པ་ནང་བཞིན་ཅིག་རྒྱལ་སྤྱིའི་ཐོག་ཁར་དྲིལ་བསྒྲགས་འགྲོ་བ་དེ་ང་ཚོ་སོ་སོ་ཅིག་ལྟ་ཚུལ་དང་དེ་ནས་དེ་རེ་བ་ཆེ་ཆུང་གི་དེ་ཐོག་ནས་ལྟ་དགོས་ཀྱི་རེད་ཟེར་ད་ལྟ་གསུངས་སོང་། ཏན་ཏན་ཡིན་གྱི་རེད། ཡིན་ན་ད་རྣམ་པ་ཚོ་ར་མཚོན་པ་ཡིན་ན་ཅིག་བོད་ནང་གི་རང་ལུས་མེར་སྲེག་ལྷག་པར་དུ་རྔ་བ་ཕྱོགས་ཀྱི་གནས་ཚུལ་དང་པར་དང་བཅས་པ་དཔེ་དེ་ཕྱི་ལོགས་བཀྲམ་མཁན་གཙོ་བོ་ཅིག་རྣམ་པ་ཚོ་ད་ཀིརྟི་བྱེས་པ་གྲྭ་ཚང་བོད་གནས་འབྲེལ་མཐུད་པ་རྣམ་པ་ཚོ་རེད། ཡིན་ན་ད་ཐོག་མ་2009ནས་འགོ་ཚུགས་ཡོང་དུས་མི་ཚང་མས་ག་རེ་ཟེར་གྱི་ཡོད་རེད་ན། བོད་པ་ཚོ་ཁག་ཡོད་མ་རེད། རྒྱ་ནག་གི་སྲིད་བྱུས་དེ་དྲག་རྩུབ་ཆེ་དྲགས་པས་རང་ལུས་མེར་སྲེག་མ་བཏང་རང་བཏང་རེད་ཟེར་དེ་འདྲ་ཟེར་གྱི་ཡོད་རེད། ཡིན་ན་ད་ཉེ་དུས་ཅིག་ནས་བོད་ཕྱི་ནང་གཉིས་ཆ་ན་བསམ་བློ་ག་རེ་ཡོང་གི་འདུག་ན། ད་ང་ཚོའི་ལས་འགུལ་དེ་ཅིག་འགྱུར་བ་ཅིག་མ་བཏང་པ་ཡིན་ན། ཅིག་པར་ཁ་ཤས་ཀྱི་ནང་བལྟས་དུས་འཁྲིས་ན་རང་ལུས་མེར་སྲེག་བཏང་གི་ཡོད་ན། དེའི་འཁྲིས་ནས་དཔེ་དེ་མིག་གིས་མ་བལྟས་གོམ་པ་རྒྱག་མཁན་དེ་འདྲ་ཡོང་གི་འདུག། ད་ལྟ་ཧ་ལམ་གྲངས་ཀ་ཙམ་མ་འགྱུར་རྒྱུ་གི་ཉེན་ཁ་འདི་འདུག་ཟེར་དེ་འདྲ་ཟེར་མཁན་འདུག། རྣམ་པ་ཚོ་ད་བོད་ནང་ལྷག་པར་དུ་འབྲེལ་བ་ཡོད་དུས་ཅིག་བོད་ནང་ལ་དེའི་སྐོར་དེ་ལྟ་ཚུལ་ག་འདྲ་འདྲ་ཅིག་ཡོང་གི་འདུག། ད་རེད། སྤྱིར་བཏང་གི་ད་རང་ལུས་མེར་སྲེག་གི་གནས་ཚུལ་དེ་2009ལོ་ལ་ད་བོད་ནང་འདྲ་བོ་ཅིག་ཡིན་པ་ན་2009ལ་ཐོག་མར་བྱུང་བ་རེད། དེ་བྱས་ནས་ད་དུས་ཚོད་གང་ལ་གང་འཚམ་གྱི་ཕྱིན་པ་འདིའི་ནང་ལོགས་ལ་རང་ལུས་མེར་སྲེག་གི་གནས་སྟངས་དང་གྲངས་ཀ་དེ་ཧ་ཅང་གི་མང་པོ་ཅིག་དང་ཤུགས་ཆེན་པོ་ཅིག་ལ་དུས་སུ་འཕར་བསྡད་ཡ་གནས་སྟངས་ཅིག། ད་ག་ནང་བཞིན་གྱི་ས་གནས་ཡིན་པ་ན་མང་པོ་ཅིག་ལ་དུས་སུ་ཁྱབ་བསྡད་པའི་གནས་སྟངས་ཅིག་ཆགས་ཡོད་པ་རེད། དེའི་ཆ་འོག་ཏུ་ཙམ་པ་ལ་རྒྱ་ནག་གཞུང་གིས་ཡང་དེ་ལ་དེ་ལུགས་ཀྱི་ཅིག་དྲག་པོའི་ཐོག་ནས་གདོང་ལེན་བྱེད་སྟངས། ད་དངོས་སུ་དྲག་གནོན་བྱས་ནས་ཡོང་གི་ཡོད་ན་རེད། ཞིག་ལ་དཔེ་དེ་ཅིག་ཁྲིམས་ལུགས་འདྲ་མིན་སྣ་ཚོགས་ཅིག་ཁོ་རང་ཚོ་གི་འདོད་པ་ནང་བཞིན་བྱས་ནས་འདི་ལ་ཅིག་བསྟུན་བྱས་ནས་ཅིག་བཟོས་ནས་དེ་དེའི་ཐོག་ནས་ཅིག་འགོག་ཐབས་ཅིག་གནང་ཐུབ་ཀྱི་ཡོད་ན་རེད། གང་ལྟར་དེ་ལ་ཨ་ནི་ཞེ་དྲག་ཨ་ནི་ད་ག་ནང་བཞིན་གྱི་ཨ་ནི་ད་ཅིག་རྒྱུ་དངོས་ཀྱི་ཐོག་ནས་སློབ་ཁྲིད་བྱེད་ཀྱི་ཡོད་པ་ན། ད་དེ་འདྲའི་མང་པོ་ཞེ་པོ་ཅིག་གི་དུས་གནང་དུས་ཙམ་པ་ལ་བོད་ནང་གི་མི་མང་པོ་ཅིག་གིས་ད་འདི་མཐོང་པ་ཡིན་ན་ལྟ་མ་ཐུབ་པའི་གི་གནས་སྟངས་ཅིག་ཆགས་ཡོད་པའི་གནས་སྟངས་དེ་ད་རང་ཡོད་རེད་བསམ་གི་འདུག་ད་དེ་ནང་བཞིན་གྱི་བོད་ནང་གི་མི་མང་པོ་ཅིག་གིས་འདིའི་ཐོག་ལ་དུས་སུ་དྲི་བ་འདྲ་མ་སོང་ན་མང་པོ་ཅིག་སླེབས་ཀྱི་ཡོད་པ་དེ་གསལ་བོ་རེད། ད་དུས་སུ་མུ་མཐུད་ནས་རང་ལུས་མེར་སྲེག་གི་གནས་ཚུལ་དེ་མང་པོ་ཅིག་བྱུང་པ་ཡིན་ན་འདི་གི་ཨ་ནི་ད་ཕན་འབྲས་འདྲ་མ་སོང་ན་འདི་གི་གྲུབ་འབྲས་འདྲ་མ་སོང་ན་ག་འདྲ་ཅིག་བྱུང་ས་རེད། འདི་གི་བོད་ཀྱི་རྩ་དོན་གྱི་ཐོག་ལ་ཕན་ཐོགས་ས་རེད་ཐོགས་ས་མ་རེད། ག་འདྲ་ཅིག་ཕན་ཐོགས་ས་རེད། རེད་བ། དེ་འདྲའི་གི་ཐོག་ལ་ད་ག་ནང་བཞིན་གྱི་དགོངས་པ་བཞེས་མཁན་དང་ཨ་ནི་དྲི་བ་བཏང་མཁན་མང་པོ་ཅིག་སླེབས་བསྡད་ཡོད་རེད། ད་ནང་བཞིན་གྱི་བོད་ནང་ལ་གནས་ཚུལ་དུས་སུ་བྱུང་རིམ་བཞིན་དུ་ཨ་ནི་བོད་ནང་གི་ས་གནས་ས་ཐོག་ལ་མི་མང་མང་པོ་ཞེ་པོ་ཅིག་གིས་ཨ་ནི་ད་སོ་སོ་གི་ཚེ་སྲོག་ལ་མ་འཛེམ་པ་བྱས་ནས་རང་ལུས་མེར་སྲེག་བཏང་གནང་མཁན་གྱི་སྐུ་ཕུང་བདག་པོ་རྒྱག་ཡ་ལ་སོགས་པ། དེའི་ཐོག་ལ་གདུང་སེམས་མཉམ་སྐྱེད་བྱེད་ཡ་ལ་སོགས་པ། དེ་འདྲའི་གི་རྣམ་འགྱུར་དེ་ཉིད་མང་པོ་ཞེ་པོ་ཅིག་སླེབས་ཀྱི་ཡོད་རེད། ད་སྤྱིར་བཏང་གི་གནས་ཚུལ་མང་པོ་ཅིག་བྱུང་ཡོང་དུས་ཙམ་པ་ལ་ཡག་དང་སྡུག་མང་པོ་ཅིག་ཡོང་གི་རེད། ད་ག་ནང་བཞིན་གྱི་རང་ལུས་མེར་སྲེག་བྱུང་བའི་སྐབས་དེ་ལ་སོ་སོ་གི་གནས་སྟངས་ཅིག་ལ་གཞི་བཞག་བྱས་ནས་རེད་བ། དེ་འདྲའི་གི་ཐོག་ནས་ད་འདིའི་གནས་སྟངས་དེ་འཁྲིས་ལ་བྱུང་གི་ཡོད་པ་ཡིན་ན་མེ་འབར་བཞིན་པ་གནས་སྟངས་དེ་འཁྲིས་ལ་ཡོད་པ་ཡིན་ན་ཡང་ལྟ་མ་ཐུབ་པ་གི་གནས་སྟངས་དེ་ད་ག་རང་ཡོང་གི་ཡོད་ཀྱི་རེད། དེ་ཡོང་སྲིད་པ་ཅིག་རེད། ད་རྒྱ་ནག་གཞུང་གི་གནས་སྟངས་མང་པོ་ཅིག་གི་འོག་ལ་ལྟ་འོང་དུས་ཙམ་པ་ལ་འདི་ཡོང་ཆོག་པ་ཅིག་དང་ཁག་མེད་པ་གི་གནས་སྟངས་ཅིག་རེད། ད་ང་ཚོས་དེ་འདྲའི་གི་གནས་སྟངས་དེ་ཚོ་མཐོང་པའི་སྐབས་དེ་ལ་རྒྱབ་ལོགས་ལ་དེ་གཅིག་དགོས་ཡ་གི་གནས་སྟངས་དེ་འདྲའི་ཅིག་ཆགས་དགོས་ཡ་གི་གནས་སྟངས་དེ་ག་རེ་ཡིན་པ་དེ་གསལ་བོ་བྱས་ནས་ད་སུ་ཡིན་པ་ཡིན་ན་འགྲེལ་བཤད་རྒྱབ་དགོས་ཡ་ཅིག་དང་དེ་ངེས་དགོས་ཡ་དེ་ཧ་ཅང་གལ་ཆེན་པོ་རེད་བསམ་གི་འདུག་ད་ནང་བཞིན་གི་ད་བོད་ནང་ལོགས་ལ་ནས་ད་གོང་དུ་ཞུས་པ་ནང་བཞིན་གི་རང་ལུས་མེར་སྲེག་བྱུང་པ་བྱུང་ཐེངས་རེ་རེ་བཞིན་དུ་ས་གནས་མང་པོ་ཅིག་གི་ནང་ལོགས་ལ་མི་མང་པོ་ཅིག་དེ་མཉམ་དུ་རྒྱ་ནག་གཞུང་གིས་དཀའ་ངལ་མང་པོ་ཞེ་པོ་ཅིག་འཕྲད་འགྲོ་གི་ཡོད་པ། ད་རྒྱ་ནག་ལུས་མེར་སྲེག་བཏང་གནང་མཁན་དེ་དུས་སུ་བཏང་བྱས་ནས་ད་མང་པོ་ཅིག་འདས་གྲོངས་བྱེད་འགྲོ་གི་ཡོད་རེད། དེ་ནང་བཞིན་གྱི་དེའི་ཤུལ་ལ་ཡོད་རྒྱུ་གི་ནང་མི་དེ་ཚོ་ལ་ཨ་ནི་ད་སྡེ་བ་ཡིན་པ་ཡིན་ན་རེད། རྦད་དེ་རི་ཤོག་ཁ་ཡིན་པ་ཡིན་ན་རེད། ཡུལ་ཁ་རྫོང་བྱས་ནས་དུས་སུ་ད་གདུང་སེམས་མཉམ་སྐྱེད་ཀྱི་རྣམ་པ་ཤུགས་ཆེན་པོ་ཅིག་བསྟན་བསྡད་ཡ་དེ་ད་ལྟ་ཡིན་པ་ཡིན་ན་རིམ་པ་མང་པོ་ཅིག་གི་ཐོག་ལ་དུས་སུ་འགྲོ་བསྡད་ཡ་དེའི་ཐོག་ནས་བོད་ནང་གི་མི་གི་སེམས་ཤུགས་དང་སྙིང་སྟོབས་དེ་ད་ག་ནང་བཞིན་གྱི་ད་ལྟ་ཡིན་པ་ཡིན་ན་ཨ་ནི་ཧ་ཅང་གི་ཅིག་རླབས་ཆེན་པོ་ཅིག་དང་ཚད་མཐོན་པོ་ཅིག་ལ་ད་ལྟ་ཡིན་ན་ད་ག་རང་གནས་བསྡད་ཡོད་རེད་བསམ་གི་འདུག་ལགས། ལགས་སོ། དེ་ནས་བུ་ཆུང་ལགས། ད་ལྟ་སྐུ་ཞབས་ཚེ་རིང་ལགས་གསུངས་པ་ནང་བཞིན་གྱི་ཅིག་བོད་ནང་ལོགས་ཀྱི་རྦད་དེ་རང་ལུས་མེར་སྲེག་གི་རྒྱུ་རྐྱེན་གཅིག་ཅིག་རང་ལུས་མེར་སྲེག་གཏོང་མཁན་ཙམ་མ་ཡིན་པའི་དེའི་ནང་མི་དང་དེའི་ཉེ་ཚན་དེའི་གྲོང་པ་དེ་ཚོ་རྦད་དེ་དཀའ་ངལ་མང་པོ་ཅིག་འཕྲད་ཀྱི་ཡོད་པ་དེ་ནས་འདི་མཚམས་ཆད་ཐུབ་ཀྱི་ཡོད་མ་རེད་ཟེར་ཁོ་རང་ད་ལྟ་གསུངས་སོང་། ཏན་ཏན་ཅིག་ད་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་རྟག་པར་གྱི་བགྲོ་གླེང་འདྲ་དེ་འདྲ་བྱེད་ཀྱི་སྐོང་ཚོགས་བྱས་པའི་སྐབས་དེ་རྒྱ་གི་སྐད་ཤེས་ཡོན་ཅན་འདྲ་དེ་འདྲ་སྐད་བཏང་བའི་སྐབས་དེ་ཁོང་ཚོ་མང་པོ་ཅིག་གིས་ཅིག་གཙོ་བོ་ཅིག་རྒྱ་ནག་གཞུང་གིས་ཅིག་ཕྱོགས་གཅིག་ནས་ཅིག་པེ་ཤ་སྤྲད་བྱས་རྦད་དེ་རང་ལུས་མེར་སྲེག་གཏོང་མཁན་དེ་ཚོ་རྦད་དེ་གཞུང་ལ་རྩིས་སྤྲད་ཟེར་ག་ཕྱོགས་གཅིག་ནས་རྦད་དེ་འབྲེལ་བ་ཡོད་ཚད་ཚང་མ་རྦད་དེ་ནག་ཉེས་བཙུགས་བྱས་འདི་ག་ཤུགས་ཆེ་རུ་བཏང་གི་འདུག་ཟེར་གི་འདུག་འདི་དངོས་གནས་འདི་ད་ལྡོག་ཕྱོགས་ཀྱི་ནུས་པ་ག་ཚོད་ཅིག་ཐོན་དགོས་ན་རྒྱ་ནག་ འདི་བཀའ་མོལ་འདི་ད་ཅི་གོང་དུ་གནང་བའི་དྲི་བ་འདི་དང་འབྲེལ་བ་ཆགས་ཡོད་རེད། དྲིལ་བསྒྲགས་ང་ཚོའི་ཕྱི་ཕྱོགས་དྲིལ་བསྒྲགས་བྱེད་མཁན་དེ་ནུས་པ་ཐོན་གྱི་ཡོད་མེད་ཟེར་ཡ་དེ། ཕྱོགས་གཅིག་ནས་ཕྱི་ཕྱོགས་དྲིལ་བསྒྲགས་དེ་ཁྱབ་ཆེ་ཆུང་བྱེད་ཐུབ་མ་ཐུབ་དེ་ཁོ་གནས་ཚུལ་གཅིག་རེད། ཕལ་གཅིག་བྱས་ན་ཁྱབ་ང་ཚོའི་འདོད་པ་གཞིར་བཟུང་ཁྱབ་ཆེན་པོ་བྱེད་ཐུབ་མེད། ཡིན་ནའི་ཕྱི་ཕྱོགས་དྲིལ་བསྒྲགས་ཀྱི་ནུས་པ་དེ་གི་ཅིག་ཡོད་པའི་དཔེ་མཚོན་དེ་རྒྱ་ནག་གཞུང་གིས་ད་ལྟའི་རང་ལུས་མེར་སྲེག་གནད་དོན་ཐོག་ལ་ཅིག་ཕྱི་ཕྱོགས་ཅིག་སྲིད་བྱུས་འཛིན་སྟངས་འདི་ནས་གསལ་པོ་ཞེ་པོ་མཐོང་། ཐོག་མར་རང་ལུས་མེར་སྲེག་དེ་ཚོ་བྱུང་བའི་སྐབས་དེ་བར་རྒྱ་ནག་གཞུང་གི་ལངས་ཕྱོགས་དེ་ག་རེ་ཟེར་ན་རྒྱུན་ནས་མེད་པ་ནང་བཞིན་རྩིས་བྱས་ཏེ་སྣང་མེད་རྩིས་ཡ་མ་བྱས་པ་བཟོ་འདྲ་ཅིག་ཆགས་པ་རེད། དེ་ནས་བར་སྐབས་ཅིག་ནས་རྒྱ་ནག་གཞུང་གིས་རང་ལུས་མེར་སྲེག་གནད་དོན་དེ་ད་ཕྱི་ལོགས་གནས་ཚུལ་ག་ཚོད་ཐོན་གྱི་ཡོད་ན་མེད་ན་ད་གཞུང་ཁག་བརྒྱུད་ནས་གང་ལྟར་ཁོང་ཚོ་ནང་ལོགས་ནས་ཅིག་དཔྱད་ཞིབ་བྱེད་དུས་རང་ལུས་མེར་སྲེག་གནད་དོན་འདི་རྒྱ་ནག་གཞུང་གིས་ཅིག་ཁ་ཕྱོགས་དེ་ལ་ཡག་པོ་མ་བྱས་པས་ན་རྒྱ་ནག་གཞུང་ལ་ཅིག་བག་ཆགས་སྡུག་ག་ཡོང་ས་རེད་བསམ་བྱས་ཕྱོགས་དང་པོ་དེ་ལ་རང་ལུས་མེར་སྲེག་གནང་མཁན་ཁོ་རང་ཚོ་ལ་ནག་ཉེས་ཅན་ཡིན་པ་བཟོ་འདྲ་ཅིག་ད་མི་སྡུག་ག་ཤ་སྟག་ཡིན་པ་བཟོ་འདྲ་འདི་འདྲས་ཀྱི་བྱས་ནས་ཅིག་ནག་པོ་བཟོ་ཡ་ཐབས་ཤེས་ཅིག་བྱས་སོང་བ། ད་འདིའི་རྗེས་འདི་ཡས་ཁོང་ཚོ་བཀག་མ་ཐུབ་པ་བྱས་ཡིན་དུས་འདིའི་རྗེས་ལ་རང་ལུས་མེར་སྲེག་གནང་མཁན་ཙམ་མིན་པ་ཁོ་རང་ཚོ་ནང་མི་ད་སྐུ་མཆེད་འདི་དང་འབྲེལ་བ་ད་ཡོད་ནས་མེད་ནས་ཚང་མ་གཡས་གཡོན་ཚང་མ་ལ་ཅིག་ཡང་ནག་ཉེས་བཟོས་བྱས་ད་ད་ལྟའི་ཆ་ལ་ཁྲིམས་གཞི་ཁོ་རང་འགྱུར་བ་བཏང་བྱས་ནག་ཉེས་ཀྱི་ཁྲིམས་གཞི་བཟོས་བྱས་གང་ལྟར་ད་བོད་ནང་གི་རང་ལུས་མེར་སྲེག་བཏང་མཁན་གནས་ཚུལ་འདི་གི་རྒྱལ་སྤྱིའི་ནང་ལ་རྒྱ་ནག་གཞུང་གི་འདོད་པ་དང་མ་མཐུན་པ་ཅིག་གནད་དོན་ཆགས་ཀྱི་ཡོད་པ་རྒྱ་ནག་གཞུང་ཧ་གོ་དུས་ཁོ་རང་ཚོ་གནད་དོན་ད་ལངས་ཕྱོགས་འདི་འདྲས་ཅིག་ཟིན་སོང་། ད་འདི་ང་ཚོའི་ཐོག་ནས་ག་རེ་ཅིག་ལྟ་དགོས་རེད་ཟེར། ཕྱོགས་གཅིག་ནས་རྒྱ་ནག་གཞུང་གི་བྱེད་སྟངས་འདི་ད་སྒྲིག་འཛུགས་ཐོག་ནས་བོད་མིའི་སྒྲིག་འཛུགས་ནང་གསུངས་པ་ནང་བཞིན་རེད། ད་ང་ཚོ་བོད་མི་བོད་པའི་གནད་དོན་དུ་ལས་འགུལ་བྱེད་མཁན་ཚང་མས་ག་རེ་མཐོང་བ། གཞི་རྩའི་རྨང་གཞིའི་བོད་ཀྱི་དཀའ་རྙོག་དེ་མ་སེལ་བར་དུ་རྒྱ་ནག་གཞུང་གི་ཐབས་ཇུས་ག་འདྲ་བཏིང་པ་ཡིན་ནའི་སེལ་ཐུབ་ཀྱི་མེད་པ་དེ་གསལ་པོ་ཞེ་དྲག་ཡིན་པའི་རྟགས་མཚན་གཅིག་ཆགས་བསྡད་རེད། གཉིས་པ་དེ་ལ་ད་ལྟའི་འདིས་ག་རེ་བསྟན་དགོས་རེད། ད་ང་ཚོའི་ད་བོད་དོན་དག་ལས་འགུལ་སྤེལ་མཁན་དཔེར་ན་ད་གྲྭ་ཚང་ནང་བཞུགས་མཁན་ཁོ་ན་ཚོ་ཡིན་ནའི་རེད། དབུས་བོད་མིའི་སྒྲིག་འཛུགས་ཡིན་ནའི་རེད། རྒྱལ་སྤྱིའི་ནང་བོད་དོན་རྒྱབ་སྐྱོར་ཚོགས་པ་ཚང་མས་ད་ལྟའི་བོད་ནང་གི་བྱུང་བཞིན་པའི་རང་ལུས་མེར་སྲེག་གནད་དོན་འདི་གི་ཕུགས་རྒྱང་རིང་པོའི་ཐོག་ནས་བོད་ཀྱི་ལས་འགུལ་དང་བོད་མིའི་གནད་དོན་འདི་ལ་བག་ཆགས་ཆེན་པོ་ཞིག་ཡོང་གི་རེད། ད་འདི་ག་འདྲས་བྱུང་དགོས། འདི་གི་མ་འོངས་བོད་མིའི་ལས་འགུལ་ཁ་ཕྱོགས་ག་འདྲས་འགྲོ་དགོས་རེད། ང་ཚོས་ད་ལྟ་ནས་དཔྱད་ཞིབ་དང་ཚོད་དཔག་བྱེད་ཐུབ་ཅིང་དེ་ལ་དཔག་པའི་སྲིད་བྱུས་འཛིན་ཐུབ་ཡ་ཅིག་དགོས་ཀྱི་རེད་བསམ་གྱི་འདུག། ལགས་རེད། ད་ད་ལྟ་རྣམ་པ་གཉིས་ཆ་གིས་གོང་དུ་གསུངས་པ་དེ་ཉན་ན་ཅིག་རང་ལུས་མེར་སྲེག་དེ་ད་རྒྱུ་རྐྱེན་ད་དངོས་གནས་ཏན་ཏན་མང་པོ་ཅིག་ད་ཡོད་རེད། མེད་པ་འདི་འདྲ་དཔེ་ད་མཚམས་མ་ཆད་པ་ཅིག་ཡོང་སྲིད་ཀྱི་མ་རེད། ཡིན་ན་ད་ཅིག་བོད་དོན་རྒྱབ་སྐྱོར་ཚོགས་པ་ཁག་ཡིན་ན་རེད། ཅིག་བོད་དོན་ལ་ཉམས་ཞིབ་བྱེད་མཁན་ནུབ་ཕྱོགས་པའི་མཁས་པ་དེ་འདྲ་མང་པོ་ཅིག་གིས་ད་ལྟ་ད་ཤུགས་ཆེ་ཅིག་མང་པོ་ཅིག་གིས་ག་རེ་ཟེར་གྱི་འདུག་ཟེར་ན། ཅིག་རང་ལུས་མེར་སྲེག་དཔེ་ད་བོད་པའི་བོད་སྤྱི་པའི་དོན་དག་དང་བོད་མི་རིགས་ཀྱི་དོན་དག་རང་ལུས་མེར་སྲེག་བཏང་ཐུབ་མཁན་འདི་འདྲ་མི་ད་རྐྱང་རྐྱང་དཔེ་ད་གཅིག་གི་རྗེས་གཅིག་འདུག་སེ་གྲོངས་པ་ཡིན་ན་མཐར་ཐུག་གྱོང་དེ་བོད་པ་ཚོ་རག་གི་རེད། ཁོང་ཚོས་རང་ལུས་མེར་སྲེག་མ་བཏང་བའི་དེ་ལས་འཚོ་གནས་བྱས་པ་ཡིན་ན་བོད་མི་རིགས་ཀྱི་དོན་དག་དཔེ་ད་ཡུན་རིང་པོ་འཚོ་གནས་བྱས་བསྡད་ན་ལས་ཀ་ཡག་ག་སྒྲུབ་ཐུབ་ཀྱི་རེད། དེ་འདྲ་མང་པོ་ཅིག་ཟེར་གྱི་འདུག་ལ། ལྷག་པར་དུ་ད་ཁྱེད་རང་གསན་ཡོད་ཀྱི་ཉེ་ཆར་ཨ་རིའི་ཕྱི་སྲིད་ལས་ཁུངས་ཀྱི་མགྲིན་ཚབ་པ་གིས་ཡིན་ན་ད་བོད་པ་ཚོ་གིས་རང་ལུས་མེར་སྲེག་དེ་རྩ་ནས་མ་བཏང་རོགས་གྱིས། ཁྱེད་རང་ཚོ་དཀའ་ངལ་འདྲ་ཡོད་པ་དེ་ང་ཚོ་ཧ་གོ་གི་ཡོད་ཟེར། དེ་འདྲ་ད་དེ་དེ་སྲིད་ཅིག་མང་རེ་མང་རེ་འགྲོ་གི་འདུག། ད་གལ་སྲིད་ཅིག་བོད་ནང་གི་རང་ལུས་མེར་སྲེག་ར་འདི་ད་ལྟ་མཚམས་མ་ཆད་དེ་འདྲ་ཅིག་ཡིན་ན་ཅིག་ག་འདྲ་འདྲ་ཅིག་འགྱུར་གི་རེད་བསམ་གི་འདུག། ད་ཅིག་འདི་དངོས་གནས་ཉེན་ཁ་ཆེན་པོ་ཅིག་འགྱུར་སྲིད་ཡ་ཉེན་ཁ་མི་འདུག་གས། མེད། ཐུགས་འཚབ་འདི་ད་ང་ཚོས་ཅིག་ཕྱི་ལོགས་དོན་མ་དོན་ཅིག་མ་གཞི་བོད་མི་ཚང་མ་ལ་ཡོད་ཀྱི་རེད་བསམ་གི་འདུག། བོད་ནང་ལོགས་དཔེར་བར་སྐབས་ཅིག་ང་ཚོ་སྡེ་བ་ལ་ཡོད་དུས་བཀའ་མོལ་བྱུང་བ་ཅིག་ཞོགས་ཀས་ཉི་མ་ཅིག་ཡར་སྔ་པོ་ཡར་ལངས་དུས་ད་གནས་ཚུལ་ག་རེ་འདུག་ག་ཅིག་ཡར་ག་རེ་གོ་ཡ་ཡོད་ན་བསམ་སེམས་ཁྲལ་བཟོ་རོགས་ཅིག་བོད་མི་ཚང་མ་ལ་འདི་ཡོད་རེད། སེམས་ཁྲལ་འདི་ཡོད་པ་མཉམ་དུ་ཡང་ང་ཚོས་ཀྱི་ད་ཕྱོགས་གཞན་པ་ཅིག་ལ་བསམ་བློ་བཏང་ན་བོད་ནང་ལོགས་ཀྱི་ཆབ་སྲིད་ཁོར་ཡུག་དེ་ང་ཚོ་ཕྱི་ལོགས་ཡོད་མཁན་གྱི་ཆ་ཚང་རྟོགས་ཐུབ་ཀྱི་མ་རེད། ཕ་གིར་ཁོ་ཚོ་ཉིན་རེ་ཉིན་རེ་འཚོ་བ་ག་འདྲས་སྐྱེལ་དགོས་ཀྱི་ཡོད་མེད། རྒྱ་ནག་གཞུང་གི་ཅིག་མ་བཙན་གནོན་དེ་ག་ཚོད་ཤུགས་ཆེན་པོ་ཡོད་མེད། ཉིན་རེ་ཉིན་རེ་གནད་དོན་འདི་ཡིན་དུས་ཁོ་རང་ཚོ་ལ་གདམ་ག་ག་རེ་ཡོད་པ་ཡིན་ན། ཕྱོགས་གཅིག་ནས་འདི་རེད་བསམ་གྱི་འདུག། ཁོ་རང་ཚོ་ལ་གདམ་ག་ཡོད་པ་བྱས་ཁྱེད་ཚོ་གདམ་ག་ཡག་སྡུག་སྣ་ཚོགས་ཡོད་པ་བྱས་ཏེ་ཡག་ག་དེ་གདམ་དགོས་རེད་ཞུ་ས་ཅིག་ཡོད་པ་ཡིན་ན་ཁོ་གཅིག་གི་འགྲོ་ལུགས་ཅིག། དེ་མིན་པའི་ཐོག་ནས་ཡང་ཁོ་རང་ཚོ་གི་གནད་དོན་འདིའི་ཐོག་ལ་རྒྱ་ནག་གཞུང་ད་ད་ལྟའི་དེ་བོད་མི་གཅིག་པོ་རག་ལས་ཀྱི་ཡོད་མ་རེད། རྒྱ་ནག་གཞུང་ལ་རག་ལས་ཀྱི་ཡོད། ཕྱི་ལོགས་ལ་ཡོད་པའི་བོད་མི་ལ་རག་ལས་ཀྱི་མ་རེད། བོད་ནང་ལོགས་བོད་མི་ཁོ་རང་ཚོ་ལ་རག་ལས་ཀྱི་ཡོད་མ་རེད། རྒྱ་ནག་གཞུང་གི་སྲིད་བྱུས་དེ་ལ་རག་ལས་ཀྱི་ཡོད་རེད། ད་འདི་ལ་འགྱུར་བ་ག་འདྲས་བཏང་ཐུབ་ཡ་ཐབས་ཤེས་ད་དེ་ཚོ་ཚང་མ་ང་ཚོའི་སེམས་ལ་བཞག་གནང་བ་ཡིན་ན་ཕལ་ཆེར་ང་ཚོས་ཀྱི་ཨ་ནི་རང་ལུས་མེར་སྲེག་ད་དཔེར་ན་ང་ཚོ་སོ་ར་བྱེད་མེད་རང་ལུས་མེར་སྲེག་མ་བཏང་ན་ཡག་ག་འདུག་ག། ད་འདི་འདྲ་གསལ་པོ་ཞེ་དྲག་རེད། ག་ཟེར་ན་བོད་མི་ད་ཁོ་རང་ཚོའི་ཀྱི་དཔེར་ན་རང་ལུས་མེར་སྲེག་མ་བཏང་ནས་བོད་བསྟན་པ་ཆབ་སྲིད་ལ་ཐུགས་ཕན་ཐོས་པ་གསོ་ཡ་ཡོད་ནའི་མེད་ནའི་ཁོ་གནས་ཚུལ་གཅིག་རེད། གསོ་ཡ་མེད་པ་ར་བྱེད་མེད་བོད་མི་གཅིག་གི་སྲོག་གཅིག་པ་ཡིན་པ་ཡིན་ན་སྲོག་དེ་རྩ་ཆེན་པོ་རེད། ཆོས་ཕྱོགས་ནས་བརྩིས་པ་ཡིན་ནའི་ཆབ་སྲིད་ཐོག་ནས་དེ་ཡིན་ཨ་ཅང་ཅང་། ད་འདི་འདྲ་ཡིན་དུས་དེ་ཟློག་ཡ་ལ་ཐབས་ཤེས་དེ་ང་ཚོས་དགོངས་པ་བཞེས་དུས་རྒྱ་ཆེ་ཅིག་དགོངས་པ་བཞེས་དགོས་འདུག་གསུངས་པ་འདུག། ད་ཡིན་ན་ད་ལྟ་བུ་ཆུང་ལགས་ད་ལྟ་ང་དེ་ཅིག་མགོ་མ་ཚོས་དེ་ག་རེ་ཁྱེད་རང་ད་ལྟ་གཙོ་བོ་དེ་འདི་གསུངས་སོང་། རྒྱ་ནག་གཞུང་གི་སྲིད་བྱུས་དེ་འགྱུར་བ་ཅིག་མ་བཏང་ཧ་ལམ་ཆད་ཀྱི་མ་རེད། ད་གཅིག་དང་ཁྱེད་རང་དེ་གསུངས་སོང་བསམ་སོང་། ད་ངས་གོ་བ་ལེན་སྟངས་ནོར་མེད་པ་ཡིན་ན། ཡིན་ན་ཏན་ཏན་ཡིན་གྱི་རེད། རྒྱ་ནག་གཞུང་གི་སྲིད་བྱུས་ཏན་ཏན་ཅིག་ཐུག་གི་ཡོད་ཀྱི་རེད་དེ། ད་ད་ལྟ་གུང་ཁྲན་ཏང་གི་སྲིད་དབང་གཅིག་སྡུད་ཀྱི་ལམ་ལུགས་འདིའི་འོག་དེ་ནས་ཅིག་གུང་ཁྲན་ཏང་ཁོ་དཔལ་འབྱོར་གྱི་སྟོབས་ཤུགས། དམག་གི་སྟོབས་ཤུགས། རྒྱལ་སྤྱི་གི་ཐོག་ན་དཔེ་དེ་ཤུགས་རྐྱེན་དེ་ཚོ་ཆེ་རུ་འགྲོ་དུས། གུང་ཁྲན་ཏང་གིས་རྒྱ་ནག་གཞུང་གི་སོ་སོ་ནོར་ཡོད་པ་ཧ་གོ་ཡོད་ན་དེ་ཁོ་རང་ཚོ་གི་ནོར་འཁྲུལ་དེ་ངོས་ལེན་བྱེད་ཀྱི་མ་རེད། ཁོ་རང་ཚོ་ཅིག་ད་བོད་པའི་ལས་འགུལ་དེ་རྒྱ་ནག་གཞུང་ལ་དཔེ་དེ་མཐར་ཐུག་གི་གནོད་ཐུབ་པ་དེ་འདྲ་ཅིག་ད་ལྟ་ཡོང་གི་ཡོད་ན་མེད་ན། དེ་འདྲ་ཅིག་དེ་འདྲ་གུང་ཁྲན་ཏང་གནོད་ཐུབ་པ་ཅིག་མ་ཡོང་པ་ཡིན་ན། བོད་པའི་ལས་འགུལ་འདི་ཁ་ཕྱོགས་མ་བསྒྱུར་བ་ཡིན་ན་ཨ་ནི་ཅིག་ད་ག་འདྲ་ར་ཅིག་འགྱུར་ས་རེད། ཁ་ཕྱོགས་སྐོར་དེ་ཅི་ངས་གོང་དུ་ཞུས་པ་ང་ཚོས་ད་དབུས་བོད་མིའི་སྒྲིག་འཛུགས་གཙོས་པའི་ཐོག་ནས་ང་ཚོས་དཔྱད་ཞིབ་གཏིང་ཟབ་པོ་གནང་དགོས་ཀྱི་འདུག་ཟེར་རྒྱུ་རྒྱུ་མཚན་འདི་ཡིན་པ་ཡིན་ནའི་ད་འདིའི་ཐོག་ལ་དང་པ་དེ་ང་ཚོ་ཕྱི་ལོགས་བསྡད་པའི་བོད་མི་བྱེད་ཡ་གལ་ཡོད་མ་རེད། བོད་ནང་ལོགས་བཞུགས་མཁན་ཁོ་རང་ཚོ་གནང་དགོས་ཀྱི་རེད། ཁོ་རང་ཚོ་གདམ་ག་ག་རེ་ཡོད་མེད་དེ་ཁོ་རང་ཚོ་ཡག་ཤོས་མཁྱེན་གྱི་རེད། ད་འདི་ལ་རག་ལས་སོང་། ལགས་སོ། དེ་ནས་སྐུ་ཞབས་ད་ད་ལྟ་རྣམ་པ་ཚོ་གི་དེ་དེབ་ལྔ་དེ་རིང་འགྲེམས་སྤེལ་བྱས་པ་དེ་ཚོ་རྒྱ་ཡིག་དབྱིན་ཇི་བོད་ཡིག་གི་དེབ་ལྔ་དེ་གཙོ་བོ་དེ་རྣམ་པ་ཚོ་ད་འདས་པའི་ལོ་རྒྱུས་ཉམས་མྱོང་གི་ཐོག་ནས་ཉམས་མྱོང་བླངས་བྱས་ཅིག་ད་ལྟའི་ད་2008ནས་ཕྱིན་ཆད་ད་ད་ལྟ་བར་དུ་བོད་ཀྱི་ཉེ་རབས་ལོ་རྒྱུས་ནང་རྦད་དེ་བྱུང་མ་མྱོང་བ་མདོ་དབུས་ཁམས་གསུམ་མ་ངོ་རྒོལ་ཆེན་པོ་ཅིག་བྱུང་བ་འདི་ལོ་རྒྱུས་ཉར་ཚགས་ཀྱི་ཆེད་དུ་དེ་ལ་དམིགས་ཡུལ་བྱས་གཙོ་བོ་བྱས་ནས་དཔེ་དེབ་ལྔ་པར་སྐྲུན་བྱས་པ་ཡིན་པས། ཡང་ཅིག་འདི་རྦད་དེ་བོད་ནང་གི་རང་ལུས་མེར་སྲེག་དང་དེ་ནས་དེ་2008གི་ངོ་རྒོལ་དང་འདི་ཚོ་ཕར་ལ་རྒྱལ་སྤྱིའི་ཐོག་ལ་ཕྱི་ལོགས་མི་རིགས་ཅན་པ་དྲིལ་བསྒྲགས་ཀྱི་དམིགས་ཡུལ་གཙོ་བོ་བཟུང་བྱས་དཔར་འགྲེམས་བྱས་པ་ཡིན། གལ་སྲིད་ཅིག་དཔེ་དེབ་འདི་ཚོ་ཅིག་ལྟ་ཀློག་བྱེད་དགོས་ན་ག་བ་ག་བ་ནས་རག་གི་རེད། ད་ག་བ་ག་བ་འགྲེམས་སྤེལ་བྱེད་རྩིས་ཡོད། ད་འདི་སྤྱིར་བཏང་དཔེ་དེབ་འདི་ཅིག་འདི་འདྲའི་ཅིག་བཟོ་དགོས་པ་གི་རྒྱུ་མཚན་དེ་རྩ་བའི་ཆ་ནས་ད་མང་པོ་ཞེ་པོ་ཅིག་ཡོད་རེད། ཡིན་པ་ཡིན་ན་ད་ཅིག་ཐུང་ཙམ་ཅིག་ཞུས་པ་ཡིན་ན་སྤྱིར་བཏང་གི་ད་དཔེ་ད་ལྟ་གོང་དུ་གསུངས་པ་ནང་བཞིན་གྱི་དང་སྤྱིར་བཏང་གསུངས་པ་ནང་བཞིན་གྱི་ དཔེ་དེབ་འདི་འདྲ་ཅིག་བཟོ་དགོས་ཀྱི་རྩ་བའི་དམིགས་ཡུལ་འདྲ་བོ་དེ་ལོ་རྒྱུས་ཅིག་གི་ཆེད་དུ་རེད། ད་མ་འོངས་པའི་མི་རབས་ཅིག་གི་ཆེད་དུ་ང་ཚོས་ད་ག་རང་བཞིན་གྱི་རེད། ད་དེ་གི་སྔོན་གླེང་དང་མཇུག་གཏམ་གཉིས་ཆ་གི་ནང་ལོགས་ལ་དུ་གསལ་བོ་བྱས་ནས་བྲིས་ཡོད་རེད། བྱེད་སྟངས་ཀྱིས་ད་ང་ཚོ་ད་ལྟའི་ཆ་ལ་ཉམས་མྱོང་འདྲ་མ་སོང་ན་ག་རེ་ཡོད་རེད་ཟེར་ན། ད་བཙན་བྱོལ་ནང་ལོགས་ལ་དུས་སུ་ད་བོད་པ་གི་དུས་སུ་བཙན་བྱོལ་བྱས་ནས་ད་ལོ་མང་པོ་ཞེ་པོ་ཅིག་ཕྱིན་པ་རེད། འདིའི་ནང་ལོགས་ལ་ད་བོད་ནང་ལོགས་རེད། བོད་ཕྱི་ལོགས་རེད། གནས་སྟངས་མང་པོ་ཅིག་གི་ཐོག་ལ་འགྱུར་བ་ཡིན་པ་ན་རེད། ད་མང་པོ་ཞེ་པོ་ཅིག་འགྲོ་ཡོད་རེད། ད་བོད་ནང་ལོགས་ཡིན་པ་ན་རྒྱ་ནག་གཞུང་གིས་མང་གཙོ་བཅོས་བསྒྱུར་ཟེར་ཡ་དང་། ད་ནང་བཞིན་གྱི་དམར་དམག་རྒྱང་སྐྱོད་ཀྱི་སྐབས་རེད། ད་ནང་བཞིན་གྱི་རིག་གནས་གསར་བརྗེ་ཆེན་མོའི་སྐབས་རེད། ད་དེའི་བར་དུ་དེ་ལ་ཅིག་ས་གནས་མང་པོ་ཅིག་ལ་ཡང་དེ་འདྲའི་གི་གནས་ཚུལ་མང་པོ་ཞེ་པོ་ཅིག་བྱུང་ཡོད་རེད། ཡིན་པ་ཡིན་ན་ཡང་དེ་ཚོ་སྐབས་ཐོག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 ་ལ་ཡིག་ཐོག་ལ་འཇོག་མ་ཐུབ་པ་ཡིན་ཙང་། ད་ལྟའི་ཆ་ལ་ང་ཚོ་ཡ་ཕྱིར་མིག་ཅིག་བལྟས་པ་ཡིན་པ་ཡིན་ན། ཕྱོགས་ཙམ་དང་རེ་ཙམ་མ་གཏོགས་ང་ཚོ་རྩ་བ་ཉིད་ནས་ཐང་རག་ཐུབ་ཀྱི་ཡོད་མ་རེད། མི་རབས་ཕྱི་མ་དེ་ཚོ་གི་སྐབས་དེ་དུས་ཀྱི་གནས་སྟངས་དེ་ཚོ་གསལ་བོ་ཅིག་དང་ཅིག་དངོས་གནས་དྲང་གནས་ཅིག་རྦད་དེ་ཅིག་ཡིག་ཐོག་ལ་ཅིག་ལོ་རྒྱུས་ཕྱུག་པོ་ཞེ་པོ་ཅིག་རག་བསྡད་པའི་རག་ཁག་པོ་ཞེ་པོ་ཅིག་ཆགས་བསྡད་ཡོད་པ། ད་ལྟའི་ཆ་ལ་རྦད་དེ་ཅིག་ཡིག་རིགས་མང་པོ་ཅིག་གི་ནང་ལོགས་ནས་རེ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 ས་རག་དགོས་པའི་གནས་སྟངས་དུས་སུ་རེད། ད་ནང་བཞིན་གྱི་ཉེ་རབས་ཀྱི་ལོ་རྒྱུས་ཆ་ལ་ང་ཚོ་ད་2008་ཀྱི་ལོ་ལ་ང་ཚོ་གི་ད་ཅིག་ཉེ་བའི་གནས་ཚུལ་གྱི་ནང་ལོགས་ལ་ལོ་12་ཀྱི་ནང་ལོགས་ལ་རེད། ད་འདིའི་ནང་ལོགས་ལ་བལྟས་འོང་ན་ཡིན་པ་ན། ཉེ་བའི་2008་ཀྱི་ལོ་ལ་བོད་ཕྱི་ནང་ལོགས་ལ་དུས་སུ་བོད་ས་ཡོངས་རྫོགས་ལ་རང་ལུས་ད་ལྟ་གར་ཚ་ད་ངོ་རྒོལ་གྱི་གནས་ཚུལ་མང་པོ་ཞེ་པོ་ཅིག་བྱུང་བ་རེད། སྐབས་དེ་དུས་རྒྱ་ནག་གཞུང་གིས་ག་རེ་བྱས་པ་གི་གནས་ཚུལ་ཆ་ཚང་ཅིག་ཕྱི་ལོགས་ལ་རག་ཡོད་མ་རེད། སྐབས་དེ་དུས་རྒྱ་ནག་གཞུང་གིས་དམ་དྲག་བྱེད་སྟངས་རེད། མང་པོ་ཅིག་གི་ཐོག་ལ་དེ་གི་གནས་སྟངས་གཅིག་རེད། ཡིན་པ་ཡིན་ན་ཡང་གང་རག་པ་དེ་ཡིག་འཇོག་བྱས་པ་གང་ལ་གང་འཚམ་བྱུང་བ་རེད་དེ། སྐབས་དེ་དུས་ཕྱི་ལོགས་ལ་བོད་བཙན་བྱོལ་དབུས་མིའི་སྒྲིག་འཛུགས་དང་ད་ནང་བཞིན་གྱི་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་རྒྱལ་སྤྱིའི་ཐོག་ལ་གནས་ཚུལ་དེ་ག་འདྲ་ཅིག་ཆགས་པ་རེད་ཟེར། ད་ལྟ་ང་ཚོ་ཕྱི་མིག་ཅིག་བལྟས་པ་ཡིན་ན་ཧ་ཅང་གི་ཁག་པོ་ཅིག་དང་། མང་པོ་ཞེ་པོ་ཅིག་འཚོལ་དགོས་པ། ད་དཔེར་ན་དུས་བབ་འདྲ་བོ་ཅིག་ཡིན་ན་རེད། བང་ཆེན་ཡིན་པ་ན་རེད། ད་ནང་བཞིན་གྱི་དྲ་རྒྱ་མང་པོ་ཅིག་གི་ནང་ལ་འཚོལ་བ་ཡིན་ན་རག་མ་ཐུབ་པ་ཅིག་དང་། ད་ནང་བཞིན་གྱི་དེབ་མང་པོ་ཞེ་པོ་ཅིག་ཀློག་ན་ཁ་འཐོར་རེས་རེས་སུ་མ་གཏོགས་མ་རག་པ་གི་གནས་སྟངས་གཅིག་ད་ག་རང་ཡོད་རེད། ང་གཉིས་ཀྱི་ལས་ཀ་དེའི་ཉེ་བའི་ཉམས་མྱོང་གི་བརྒྱུད་རིམ་གྱི་ནང་ལོགས་ལ་དཔའ་བོ་ཐུབ་བསྟན་དངོས་གྲུབ་ཡིན་པ་ན་1998་ལོ་རང་ལུས་མེར་སྲེག་བཏང་གནང་བ་རེད། སྐབས་དེ་དུས་ག་རེ་བྱས་པ་གི་གནས་ཚུལ་དང་ཡིག་ཚགས་དེ་ཚོ་ཧ་ཅང་རག་ཁག་པོ་ཆགས་བསྡད་པའི་གནས་སྟངས་ཅིག་རེད། དེ་ནང་བཞིན་གྱི་2009་ལོ་ལ་དཔའ་བོ་གྲྭ་པེ་ལགས་ཀྱིས་རང་ལུས་མེར་སྲེག་བཏང་གནང་པའི་སྐབས་དེ་ལ་རྒྱལ་སྤྱིའི་ཐོག་ལ་རེད། ད་ནང་བཞིན་གྱི་ད་བཙན་བྱོལ་བོད་མིའི་སྒྲིག་འཛུགས་རེད། ད་ནང་བཞིན་གྱི་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་དེ་ཚོ་གི་སྐབས་དེ་དུས་ལས་འགུལ་མང་པོ་ཅིག་སྤེལ་ཡོད་པ་དེ་རེད་དེ། ད་ལྟའི་ཆ་ལ་ཡིག་ཐོག་ལ་དུས་སུ་རག་ཡ་མེད་པ་ཆགས་བསྡད་ཡོད་པ། ད་དེ་འདྲ་ཡིན་པ་སོང་ཙང་ད་ལྟའི་རང་ལུས་མེར་སྲེག་གི་གནས་ཚུལ་དེ་ཡང་ཅིག་ལེའུ་འདྲ་མ་སོང་ན་གསར་བ་ཅིག་དང་། ཨ་ནི་དམིགས་བསལ་བ་ཅིག་ཆགས་བསྡད་ཡོད་དུས་ཙམ་པ་ལ། འདི་དང་འབྲེལ་བྱས་ནས་བོད་ཕྱི་ནང་གཉིས་ཆ་ལ་ག་རེ་ག་རེ་བྱུང་གི་ཡོད་པ་གི་གནས་ཚུལ་དེ་ཚོ་ཆ་ཚང་བ་ཅིག་མ་འོངས་པའི་མི་རབས་རྗེས་མ་དེ་ཚོ་ལ་བསྟན་རྒྱུ་ཡོད་དགོས་ཡ་དེ་ང་ཚོའི་འགན་རེད་བསམ་གྱི་ནས་གཅིག་རེད། གཉིས་པ་གཅིག་ལ་ད་ག་ནང་བཞིན་གྱི་ད་ལྟའི་གནས་ཚུལ་དེ་གོང་དུ་ད་རྣམ་པ་གཉིས་ཆ་གི་མང་པོ་ཅིག་གསུངས་སོང་། རྩ་བའི་ཆ་ནས་འདི་ཅིག་ཁ་ཚང་བ་ཅིག་དང་ཆ་ཡོངས་སུ་ཚང་བ་ཅིག་ཡོད་པ་ཡིན་ན། ད་དབྱིན་ཇིའི་སྒང་ལ་ཡིན་པ་ཡིན་ན་ད་ལྟའི་ང་ཚོས་བཏོན་བསྡད་ཡ་གི་དབྱིན་ཇིའི་ནང་ལོགས་ཀྱི་དེབ་དེ་ཚོ་ཡིན་ན་གང་ལ་གང་འཚམ་ཧ་ཅང་གི་གྲ་རྒྱས་པོ་འདྲ་བོ་ཅིག་ཡོད་རེད། དེ་ཚོའི་ཐོག་ནས་རང་ལུས་མེར་སྲེག་གི་གནས་ཚུལ་དེ་རྒྱལ་སྤྱིའི་ཐོག་ནས་ཨ་ནི་ལྟ་སྟངས་ག་འདྲ་ཅིག་ཡོད་པ་དང་། ཨ་ནི་དེའི་ནང་བཞིན་གྱི་ཨ་ནི་འདི་ལ་དཔག་པའི་རྒྱལ་སྤྱིའི་ཐོག་ལ་བཤད་རྒྱུ་ག་རེ་བྱེད་ཀྱི་ཡོད་པ། འདི་ལ་ཨ་ནི་མ་འོངས་པ་ན་འདི་ལ་དཔག་པའི་ཨ་ནི་སྲིད་ཇུས་འདྲ་མ་སོང་ན་འཆར་གཞི་འདྲ་མ་སོང་ན་ག་རེ་གཏོང་དགོས་ཡོད་པ། དེ་ཚོ་ཚང་མ་འདི་ཐོག་ནས་བསྟན་ཐུབ་ཡ་ལ་དེ་ཕན་ཐོགས་འདྲ་མ་སོང་ན་མང་པོ་ཡོད་རེད་བསམ་གྱི་འདུག་དེ་ནང་བཞིན་གྱི་དེ་ཚོ་ཚང་མ་དུས་གཅིག་ནས་ཕྱོགས་གཅིག་ལ་མ་བསྒྲིགས་པ་ཡིན་ན་ཨ་ནི་ཁ་འཐོར་ནས་བཀྲམ་བསྡད་པ་ཡིན་ཙང་། ཨ་ནི་མི་གཅིག་གིས་ལྟ་མ་ཐུབ་ཡ་གི་གནས་སྟངས་གཅིག་དང་འཚོལ་མ་ཐུབ་ཡ་གི་གནས་སྟངས་གཅིག་ཆགས་བསྡད་ཡོད་དུས། དེ་འདྲའི་ལ་སོགས་པ་ད་ནང་བཞིན་གྱི་ད་འདི་རྩ་བའི་ཆ་ནས་ད་ཅིག་ལོ་རྒྱུས་འདྲ་མ་སོང་ན་མང་པོ་ཅིག་ཡོད་བསྡད་པ་དེ། ཨ་ནི་ད་ཅིག་བོད་གཞུང་ཡིན་པ་ན་རེད། ད་དེ་འདྲའི་མང་པོ་ཅིག་གི་ཐོག་ལ་སྒྲིག་དགོས་ཡ་གི་འགན་དེ་ཡོད་རེད་དེ། དེ་ཡང་ཕྱག་ལས་རྒྱ་ཆེན་པོ་ཅིག་སོང་ཙང་དེའི་ཡང་ཆེད་དུ་ཅིག་མི་ཅིག་མ་བཞག་པ་བྱས་ནས་དེ་འདྲའི་གི་ཐོག་ནས་ལས་སླ་བོ་ཅིག་སྒྲིག་ཐུབ་ཡ་མ་རེད་ཤག་དེ་དུས་ད་ང་ཚོ་ལ་དུས་སུ་བྱས་ནས་ཅིག་ཡང་ཟུར་དུ་དེ་འདྲའི་གི་ད་བོད་མིའི་སྒྲིག་འཛུགས་ནང་བཞིན་གྱི་དེ་འདྲའི་གི་ལས་ཀ་རྒྱ་ཆེན་པོ་མེད་དུས། ཨ་ནི་དེ་འདྲའི་གི་ལས་ཀ་དེ་ང་ཚོ་དུས་སུ་འགན་འཁུར་བྱས་ནས་དང་དུ་བླངས་པ་ཡིན་ན་དེ་འདྲའི་མ་འགྲུབ་པ་ཅིག་གང་མི་འདུག་དེ་འདྲའི་སོང་ཙང་ད་དུས་སུ་བྱས་ནས་སོ་སོ་བོད་མི་ཅིག་ཡིན་པའི་འགན་དེ་འཁུར་བྱས་ནས་དུས་སུ་ད་དེ་འདྲའི་གི་དམིགས་ཡུལ་མང་པོ་ཅིག་གི་ཐོག་ནས་ད་འདི་གི་དེབ་དེ་ཚོ་དུས་སུ་བསྒྲིགས་བཞག་པ་ཅིག་རེད་ལགས། ལགས་སོ། དེ་ནས་བུ་ཆུང་ལགས། ད་ལྟ་སྐུ་ཞབས་གསུངས་པ་ནང་བཞིན་ཏན་ཏན་ད་དབྱིན་ཇིའི་ནང་དེ་འགྲེམས་སྤེལ་བྱེད་ཡ་དེ་དཔེ་མི་སྲིད་པའི་གལ་ཆེན་པོ་རེད་བསམ་གྱི་འདུག་ལྷག་པར་དུ་ད་བཙན་བྱོལ་བོད་པའི་སྤྱི་ཚོགས་ལ་ཆ་བཞག་པ་ཡིན་ན་དབྱིན་ཇིའི་ཐོག་འགྲེམས་སྤེལ་བྱེད་ཡ་དེ་གི་མི་གི་མཐུན་རྐྱེན་དེ་ཏན་ཏན་ད་ཆ་རྐྱེན་ཆ་ཚང་དཔེ་དེ་ཤེས་ཡོན་ཅན་གྱི་ང་ཚོ་དཀའ་ངལ་དེ་ཡོད་མ་རེད་བསམ་གྱི་འདུག་ཡིན་ན་ད་ཅིག་ང་ཚོ་བོད་པའི་ངོ་རྒོལ་བྱེད་པའི་འདི་དབྱིན་ཇིའི་ནང་ཐོན་པའི་རྒྱུ་ཆ་ར་དེ་ཅིག་བལྟས་ཡོང་པ་ཡིན་ན། ཧ་ལམ་ཅིག་དེ་རིང་ནི་ཚེས་གྲངས་འདི་འདྲ་འདྲ་ཅིག་ས་ཆ་འདི་འདྲ་འདི་འདྲ་ཅིག་གི་མི་འདི་གི་ངོ་རྒོལ་བྱེད་རེད་འདུག་ཅེས་འདི་འདྲ་གི་ཅིག་ཚིག་ཐོ་ཙམ་མ་གཏོགས་དངོས་གནས་དྲང་གནས་ཅིག་མིའི་སྒེར་གྱི་འཚོ་བ་ལ་གཞི་བཅོལ་བའི་ནི་དཔེ་ད་དཔེ་དེབ་ཡིན་ན་དཔེ་ད་དཔེ་དེབ་དེ་འདྲ་དཔེ་ད་མིའི་བྱེ་བྲག་པ་དང་སྒེར་གྱི་འཚོ་བ་ར་དེ་འདྲ་དོན་དག་གཅིག་གི་ཐོག་མར་ཕྱིན་ཆད་གཏིང་ཟབ་པོ་མི་གི་ཡིད་དབང་འཕྲོག་ཐུབ་པ། དཔེ་ད་དཔེ་དེབ་ཡིན་ན་སྟོང་ཕྲག་མང་པོ་དཔེ་ད་པར་འགྲེམས་བྱས་བཙོང་ཐུབ་པ་དེ་འདྲ་ཅིག་ད་ལྟ་ཡིན་ན་ཅིག་བོད་པའི་བོད་དོན་འཐབ་རྩོད་ཀྱི་དཔེ་དེབ་དེ་ཚོ་ཡོང་ཐུབ་ཀྱི་མི་འདུག་ད་འདི་འདྲ་ཅིག་ཡོང་ཐུབ་པ་ལ་ཅིག་ལྷག་པར་དུ་བོད་ནང་ཁོངས་ཡོད་མཁན་དེ་ཚོ་གིས་ཐུབ་ཀྱི་མ་རེད་བསམ་གི། ཕྱི་ལོགས་ཀྱི་ཡོད་མཁན་བོད་པ་བཙན་བྱོལ་བ་དེའི་ནང་གི་དབྱིན་ཇི་ར་དེ་འདྲ་དཔེ་ད་ཡག་པོ་ཤེས་མཁན་དེ་ཚོ་གིས་དམིགས་བསལ་འགན་ག་རེ་ར་ཅིག་འཁུར་དགོས་ཀྱི་འདུག་ད་ང་ཚོའི་བོད་མིའི་བཙན་བྱོལ་ནང་བོད་མིའི་སྤྱི་ཚོགས་ཀྱི་ལས་འགུལ་སྤེལ་མཁན་ནང་ནས་ཅིག་ ཞན་ཆ་གཅིག་ཡོད། ཅིག་འཚོལ་ག་ཕྱིན་པ་ཡིན་ན་ཕལ་ཆེར་ཞན་ཆ་གཅིག་ངས་འདི་དང་འབྲེལ་བ་ཡོད་པ་ཆགས་ཀྱི་རེད་བསམ། གང་ཡིན་ཟེར་ན་གནད་དོན་གང་ཞིག་ཐོག་ལ་གཏིང་ཟབ་པའི་ཐོག་ནས་ཐུགས་སྣང་གནང་བྱས་དེ་དང་འབྲེལ་བའི་ཅིག་དཔྱད་ཞིབ་གནང་ཡ་ཅིག་ཡོད་རེད་བ། འདི་རེད། ད་ལྟའི་བོད་ནང་གི་རང་ལུས་མེར་སྲེག་གནད་དོན་ཐོག་ལ་ཆ་བཞག་པ་ཡིན་ན། དབྱིན་ཇི་ནང་ཕལ་ཆེར་ཁག་འགའ་ཤས་ཅིག་ཐོན་སོང་སྙན་ཐོ། རྡ་རམ་ས་ལ་ཡོད་པའི་ཅིག་བོད་ཀྱི་སྲིད་བྱུས་ཉམས་ཞིབ་བསྟི་གནས་ཁོང་རྣམ་ཚོ་གིས་སྙན་ཐོ་ཉེ་ཆར་རང་ཅིག་བཏོན་གནང་སོང་། ང་ཚོ་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གིས་སྙན་ཐོ་ཅིག་དབྱིན་ཇི་ནང་ཅིག་བཏོན་གནང་ཡོད། ད་ག་ནང་བཞིན་ཅིག་སྒྲིག་འཛུགས་འགའ་ཤས་གཞན་པ་རིང་ཐུང་ལ་མ་ལྟོས་པ་དེ་འདྲ་བཏོན་གནང་འདུག་ད་དེ་ཚོ་སྙན་ཐོ་དེའི་ནང་ལ་ད་ལྟ་བཀའ་གནང་བ་ནང་བཞིན་ཕྱོགས་གཅིག་ནས་གནད་དོན་འགྲེལ་བཤད་བྱེད་ཡ་གཅིག་རེད། ཁོ་གནས་ཚུལ་འབྱུང་ཁུངས་ལ་རག་ལས་པའི་རྒྱས་བསྡུས་བཟོ་ཡ་གཅིག་ཡོད་རེད། དེ་དང་མཉམ་དུ་གལ་ཆེ་བ་གཅིག་ག་རེ་གནད་དོན་འདིར་དཔྱད་ཞིབ་བྱས་རྗེས་གནད་དོན་འདིའི་གི་ཤུགས་རྐྱེན། བོད་མི་ལ་ཤུགས་རྐྱེན། རྒྱལ་སྤྱི་ལ་ཤུགས་རྐྱེན། དེ་ནས་གནད་དོན་འདི་ད་ང་ཚོས་ཀྱི་ད་ཅི་གོང་དུ་བཀའ་མོལ་དྲིལ་བསྒྲགས་ཀྱི་ནུས་པ་དེ་ག་རེ་དགོས་ཀྱི་ཡོད་ཟེར་ན། རྒྱལ་སྤྱིའི་མིའི་གི་སྲིད་བྱུས་ལ་འགྱུར་བ་བཏང་ཐུབ་ཡ་ཞིག་དགོས་ཀྱི་ཡོད། དེ་ཡིན་དུས་དཔེར་ན་སྙན་ཐོ་བཏོན་པ་ཡིན་ན་བཏོན་ཡག་གི་དུས་ཚོད་དེ་ཚོ་ཡིན་ན། མཉམ་འབྲེལ་རྒྱལ་ཚོགས་ལ་གི་ཅིག་ཕར་དམིགས་ཀྱི་ཡོད་ན་མཉམ་འབྲེལ་རྒྱལ་ཚོགས་ཀྱི་ཚོགས་ཆེན་ཚོགས་འདུ་ག་གི་དང་འབྲེལ་བ་ཡོད་པ་ཏག་ཏག་བཟོ་གི་མེད་སོགས་འདི་འདྲས་ད་གང་ལྟར་འདི་འདྲས་མང་པོ་ཅིག་གཟིགས་གནང་དགོས། འདི་ང་ཚོས་ད་དུང་གཟིགས་ག་གོ་ཐུབ་ཀྱི་ཡིན་ན་བསམ་པའི་འདི་སེམས་ཁྲལ་འདི་རེད་དོ། འདིའི་ཐོག་ལ་ཆབ་སྲིད་ཀྱི་བསམ་བློ་དེ་ད་ཤུགས་ཆེ་བཏང་དགོས། ལགས་སོ། དེ་ནས་ད་སྐུ་ཞབས་ཚེ་རིང་ལགས། ད་རྣམ་པ་ཚོ་དེབ་ཀྱི་ནང་གི་ལེ་ཚན་གཅིག་དེ་ཧ་ལམ་འདི་ཡིན་བསམ་སོང་། ཅིག་ལོ་18་མན་དེབ་དང་དེ་ནས་དེ་འདྲ་ཡིན་བསམ་སོང་། དེ་ནས་ལྷག་པར་དུ་ད་རང་ལུས་མེར་སྲེག་གི་ནང་ལོ་18་མན་དེབ་དེ་འདྲ་ཞུགས་ཡོད་པའི་རང་ལུས་མེར་སྲེག་བཏང་ཡོད་མཁན་དེ་འདྲ་མི་ག་ཚོད་ཞིག་བྱུང་ཡོད་མེད་དང་། དེ་ནས་ད་ད་ལྟ་ཕན་ཆད་ལ་ཕ་མ་གི་གང་རུང་གི་རང་ལུས་མེར་སྲེག་བཏང་ནས་བུ་དེ་དྭ་ཕྲུག་ག་འགྱུར་བསྡད་ཡོད་མཁན་དེ་འདྲ་ག་ཚོད་ཡོད་མེད་དེའི་སྐོར་ལ་རྣམ་པ་ཚོ་གིས་ཞིབ་ཕྲ་བྱས་ནས་གནས་ཚུལ་ག་རེ་ག་རེ་སྤེལ་ཡོད། ད་སྤྱིར་བཏང་གི་ད་ལྟ་བར་དུ་ད་རང་ལུས་མེར་སྲེག་བཏང་གནང་མཁན་མི་ད་དེ་རིང་བརྩིས་པ་ཡིན་པ་ཡིན་ན། ཨ་ནི་ད་ལྟ་བརྩིས་པ་ཡིན་པ་ན་ད་107་ཙམ་དུ་བྱུང་བསྡད་ཡོད་པ་རེད། བོད་ནང་གཅིག་པོ་ལ། དེའི་ནང་ལོགས་ལ་ད་སྤྱིར་བཏང་གི་མི་ད་ཅིག་ག་ལ་ད་ཅིག་ཕྲུ་གུ་ཡོད་རྒྱུ་གི་ད་རང་ལུས་མེར་སྲེག་བཏང་གནང་མཁན་མི་22་དུས་སུ་ད་ངས་གསལ་བོ་བྱས་ནས་ཤེས་བསྡད་པ་དེ་མི་22་བྱུང་ཡོད་པ་རེད། ད་ང་གཉིས་དུས་སུ་དེབ་ཀྱི་ནང་ལོགས་བསྒྲིགས་འོང་དུས་ཙམ་པ་ལ། དེའི་ནང་ལོགས་ལ་གསལ་བོ་བྱས་ནས་ཧ་གོ་བསྡད་ཡ་དེ་ལ་མི་22་གི་ད་ལྟ་ཕྲུ་གུ་ཡོད་རྒྱུ་གི་མི་22་གི་རང་ལུས་མེར་སྲེག་བཏང་གནང་ཡོད་རེད། ད་དེའི་ནང་ལོགས་ལ་ཨ་ནི་ཕྲུ་གུ་གཅིག་ཡོད་རྒྱུ་གཉིས་ཡོད་རྒྱུ་གསུམ་ཡོད་རྒྱུ་དེ་འདྲའི་གྲངས་ཀ་ད་མ་འདྲ་མང་པོ་རེད། ད་གང་ལྟར་ཨ་ནི་དེའི་ནང་ལོགས་ལ་ཨ་ནི་ཨ་མ་ལྔ་ཞིག་ཡོད་རེད། ད་ག་ནང་བཞིན་གྱི་ད་འདི་མིན་པ་ཚང་མ་དུས་སུ་པཱ་ལགས་ཆགས་བསྡད་པ་འདྲ་ཅིག་རེད། ད་ག་ནང་བཞིན་གྱི་ད་ལོ་18་ཀྱི་མན་འདབ་ཀྱི་ད་རང་ལུས་མེར་སྲེག་བཏང་གནང་མཁན་མི་དགུ་ཞིག་བྱུང་ཡོད་པ་རེད། ད་ད་ལྟ་གི་ད་རང་ལུས་དེབ་ཀྱི་ནང་ལོགས་ལ་མི་དགུ་ཆ་ཚང་དེ་ཐེ་ཐུབ་ཡོད་མ་རེད་དེ། ད་ལྟ་བར་དུ་རང་ལུས་མེར་སྲེག་བཏང་གནང་ཡག་གི་ནང་ལོགས་ལ་མི་རང་ད་ལྟ་ལོ་18་ཀྱི་མན་འདབ་ཀྱི་ནང་ལོགས་ལ་མི་དགུ་གི་དུས་སུ་རང་ལུས་མེར་སྲེག་བཏང་གནང་བསྡད་ཀྱི་གནས་སྟངས་དུས་སུ་བྱུང་བསྡད་ཡོད་རེད་ལགས། ད་གཅིག་དང་དུས་གཅིག་ད་རང་ལུས་མེར་སྲེག་བཏང་བའི་སྐབས་དེ་ད་ཅིག་བོད་པ་ཚང་མ་གི་གདུང་སེམས་མཉམ་སྐྱེད་ར་ཅིག་བྱེད་ཅིག་ཕྲུ་གུ་ར་དེ་ཚོ་ཅིག་ལྟ་རྟོག་བྱེད་ཀྱི་འདུག་ཅིག་མུ་མཐུད་ནས་ལོ་དང་ཟླ་བ་མུ་མཐུད་འགྲོ་དུས་ཅིག་བོད་པ་ཚོས་རྦད་དེ་གདུང་སེམས་མཉམ་སྐྱེད་བྱས་ནས་ལྟ་རྟོག་བྱེད་ཐུབ་ཀྱི་ཡོད་ན་མེད་ན། ལྷག་པར་དུ་དེ་ནས་ད་ཉེ་ཆར་རྒྱ་ནག་གཞུང་གིས་ཁྲིམས་ཅིག་གཏན་འབེབས་བྱས་ནས་རང་ལུས་མེར་སྲེག་གཏོང་མཁན་དེ་ཚོ་རྒྱབ་སྐྱོར་དང་མཐུན་འགྱུར་བྱེད་མཁན་དེ་ཚོ་རྦད་དེ་མི་བསད་པའི་ནག་ཉེས་ཀྱི་ཐོག་ནས་ཁྲིམས་གཅོད་བྱེད་མཁན་དེ་འདྲ་ཁྲིམས་གསར་བ་ཅིག་ད་གཏན་འབེབས་བྱས་ཡོང་དུས་ཅིག་ད་དྭ་ཕྲུག་ག་འགྱུར་བསྡད་ཡོད། དྭ་ཕྲུག་མིན་པ་ཡིན་ན་ཕྲུ་གུ་ཆུང་ཆུང་ཁྱིམ་ཚང་དཀའ་ངལ་ཡོང་མཁན་དེ་ཚོ་ཅིག་འཚོ་བའི་ཐོག་ལ་དེ་འདྲ་ཅིག་བོད་པ་ཚོ་ཅིག་རོགས་རམ་བྱེད་ཐུབ་ཀྱི་ཡོད་ན་མེད་ན། ཅིག་བྱེད་འདོད་ཡོད་པ་ཡིན་ན་དེ་དཀའ་ངལ་མང་པོ་ཅིག་གི་འོག་ནས་ཅིག་རོགས་རམ་བྱེད་ཐུབ་ཀྱི་ཡོད་མེད་དེ་སྐོར་ལ་གནས་ཚུལ་ག་རེ་ག་རེ་རྩད་གཅོད་ཅིག་ཤེས་རྟོགས་ཐུབ་ཀྱི་འདུག་ད་སྤྱིར་བཏང་གི་དེའི་རིགས་དེ་ཚོ་དུས་སུ་མངོན་གསལ་དོད་པོ་གི་ཤེས་ཐུབ་ཡ་འདྲ་བོ་ཅིག་དང་། ཤེས་པ་ཡིན་ན་དུས་སུ་བརྒྱུད་ལམ་ཁག་ལ་བཤད་ཐུབ་ཡ་གི་གནས་སྟངས་ཅིག་གང་ཡང་ཆགས་ཀྱི་ཡོད་མ་རེད། ཡིན་པ་ཡིན་ན་ཡང་ད་ད་ལྟ་བར་དུ་ད་ང་གཉིས་ཀྱི་འདྲ་བོ་ཅིག་གི་དུས་སུ་བོད་ནང་ལ་འབྲེལ་བ་བྱས་པའི་བརྒྱུད་རིམ་གྱི་ནང་ལོགས་ལ་ལྟ་འོང་དུས་ཙམ་པ་ལ་རང་ལུས་མེར་སྲེག་བཏང་གནང་མཁན་གྱི་ནང་མི་དང་སྤུན་ཀྱག་ད་ག་ནང་བཞིན་གྱི་ད་ཤུལ་དུ་ལྷག་བསྡད་པའི་དྭ་ཕྲུག་མང་པོ་ཅིག་ཡོད་བསྡད་པ་འདི་ཚོ་ལ་གང་ལ་གང་འཚམ་གྱི་ད་མངོན་གསལ་དོད་པོ་ཅིག་ཐུབ་ཀྱི་ཡོད་དང་མེད་གང་ལྟར་གང་ལ་གང་འཚམ་གྱི་རོགས་པ་བྱེད་མཁན་དང་ད་ག་ནང་བཞིན་གྱི་རྒྱབ་སྐྱོར་བྱེད་མཁན་མང་པོ་ཅིག་བྱུང་གི་ཡོད་པ་དེ་གསལ་བོ་བྱས་ནས་མཐོང་ཐུབ་ཀྱི་འདུག་དེ་སྤྱིར་བཏང་གི་ཕྱོགས་གཅིག་ནས་དེ་གཅིག་རེད། གཉིས་ནས་ད་ལྟ་རྒྱ་ནག་གཞུང་གིས་ཁྲིམས་ལུགས་མང་པོ་ཅིག་བཟོས་ཏེ་ཁོ་རང་ཚོ་གི་འདོད་པ་ནང་བཞིན་གྱི་གཅིག་ནས་གཅིག་ལ་གང་ཡང་སྟབས་མ་དགོས་པ་ཐོག་ནས་དུས་སུ་མང་པོ་ཅིག་བཟོས་བསྡད་ཡ་དེ་ཡང་བོད་ནང་ལ་མི་མང་པོ་ཅིག་གིས་དཀའ་ལས་ལ་མ་འཛེམས་པ་ཅིག་ཉེན་ཁ་ལ་མ་འཛེམས་པ་ཅིག་ནས་ཨ་ནི་གདུང་སེམས་མཉམ་སྐྱེད་བྱེད་ཡ་དང་གཅིག་དཔེ་གཅིག་གྲོགས་བྱེད་ཡ་དུས་སུ་གནས་སྟངས་མང་པོ་ཅིག་གི་ཐོག་ལ་ཁུར་མཉམ་ལེན་བྱས་ནས་རོགས་པ་བྱེད་ཀྱི་ཡོད་པ་གི་དེའི་ཐོག་ནས་དེ་འདྲའི་མང་པོ་ཅིག་བཀག་ཡ་གི་ཆེད་དུ་དུས་སུ་ཡོང་གི་ཡོད་པའི་གནས་སྟངས་ཅིག་ཡང་ཆགས་འགྲོ་གི་ཡོད་པ་རེད། དེ་འདྲ་བྱེད་དུས་གང་ལྟར། ད་ཤེས་པ་ཅིག་ལ་རང་ལུས་མེར་སྲེག་བཏང་གནང་མཁན་གྱི་མི་ནང་མི་དང་འབྲེལ་ཡོད་ཀྱི་མི་ཚང་མ་ལོ་100%་ཐམ་པའི་ཐོག་ནས་རོགས་སྐྱོར་དགོས་གང་བ་ཅིག་དང་དུས་སུ་ད་ཅིག་ཕན་ཐོགས་ད་ཅིག་ཡོངས་སུ་རྫོགས་པ་ཅིག་ད་ཐུབ་ཀྱི་ཡོད་མེད་གང་ཞིག་དེ་གང་ལ་གང་འཚམ་གྱི་མི་འདོད་པ་ཅིག་རོགས་པ་ཅིག་ཐུབ་ངེས་ཀྱི་ད་ཐོག་ལ་འདོད་པ་ཡོད་པ་ནང་བཞིན་གྱི་ཨ་ནི་རོགས་པ་གང་ལ་གང་འཚམ་བྱེད་བསྡད་པ་གི་གནས་སྟངས་དུས་སུ་ མཐོང་ཡོང་གི་འདུག་མ་གཏོགས་དེ་ཡང་མངོན་གསལ་དོད་པོ་བྱས་ནས་གསལ་བོ་བྱས་ནས་ཤེས་ཐུབ་ཡ་དེ་འདྲའི་ཁེ་མ་རེད་ཤག་ལགས། ལགས་སོ། དེ་ནས་ཕུན་ཚོགས་ལགས། ད་ན་ནིང་སྤྱི་ཟླ་11་གི་ཉིན་མོ་དེ་དབྱིན་ཇིའི་རྒྱལ་ས་ལན་ཀྲན་ན་ཡོད་པའི་བོད་རང་དབང་ཚོགས་པ་དང་དེ་ནས་བོད་ལྟ་རྟོག་ཚོགས་པ་ཟེར་ཏེ་ Free Tibet Watch ཟེར་ཏེ་བོད་དོན་རྒྱབ་སྐྱོར་ཚོགས་པ་གཉིས་ཀྱིས་མཉམ་འབྲེལ་རྒྱལ་ཚོགས་སྤྱི་པའི་ཐོབ་ཐང་དེ་ལོ་18་མན་འདབ་ཀྱི་དཔེ་དེ་རང་ལུས་མེར་སྲེག་བཏང་གི་ཡོད་པ་འདི་ཚོ་དཔེ་དེ་ཡིན་གཅིག་མིན་གཉིས་མཉམ་འབྲེལ་རྒྱལ་ཚོགས་ལྟ་དགོས་ཀྱི་རེད་ཟེར་ཁོ་རང་ཚོ་སྙན་ཞུ་ཕུལ་བྱས་དེ་འདྲ་བྱས་སོང་། གཅིག་བོད་དོན་རྒྱབ་སྐྱོར་ཚོགས་པ་ཁག་ཡིན་ན་རེད། བཙན་བྱོལ་བོད་གཞུང་ཡིན་ན་རེད། གཅིག་མཉམ་འབྲེལ་རྒྱལ་ཚོགས་ར་འདི་འདྲ་དཔེ་དེ་སྙན་ཞུ་ཕུལ་བ་དེ་འདྲ་མཉམ་འབྲེལ་རྒྱལ་ཚོགས་ཀྱིས་གཏམ་བཤད་བྱས་པ་ཙམ་མ་ཡིན་པའི་གཅིག་དོན་ངོ་མའི་ཐོག་བོད་ནང་ལོགས་ཀྱི་གནས་སྟངས་དེ་ལྷག་པར་དུ་བོད་ནང་ལོགས་ཀྱི་མི་མང་དེ་ཚོ་གི་གཅིག་གནས་སྟངས་དཀའ་ངལ་དཀའ་ལས་ཁག་པོ་ཡོད་པ་དེ་ཚོ་གཅིག་བཟང་ཕྱོགས་ཀྱི་འགྱུར་བ་གཅིག་ཐེབས་པ་ལ་གཅིག་རྒྱལ་ཚོགས་ར་འདི་འདྲ་གི་སྙན་ཞུ་ཕུལ་བ་འདི་ཚོ་གཅིག་འགྱུར་བ་ག་ཚོད་ཅིག་ཐེབས་ཀྱི་རེད་བསམ། ད་མཉམ་འབྲེལ་རྒྱལ་ཚོགས་འགྲོ་སྟངས་འདི་ཁོ་ཆབ་སྲིད་ཀྱི་འགྲོ་སྟངས་བརྗོད་དུས་ག་ལེ་ག་ལེ་ཞེ་པོ་ཅིག་འགྲོ་བའི་གང་ལྟར་འགྲོ་བ་ཡིན་པས་ན་ཁོའི་ནུས་པ་ཅིག་དང་གནད་འགག་ཅིག་ཡོད་རེད། དཔེར་ན་ད་བོད་པའི་གནད་དོན་ཆ་བཞག་པ་ཡིན་ན་བྱིས་པའི་ཚོགས་ཆུང་ད་ག་རང་ཐོག་ནས་བརྒྱུད་ནས་ཀུན་གཟིགས་པཎ་ཆེན་རིན་པོ་ཆེ་ད་ལྟའི་རྒྱ་མིའི་འཛིན་བཟུང་འོག་ལ་ཡོད་པའི་གནས་སྟངས་འདིའི་སྐོར་ལ་རྒྱ་ནག་གཞུང་གིས་ཁས་ལེན་བྱེད་དགོས་ཡ་ཚོགས་ཆུང་འདིས་ཀྱི་ཐུགས་སྣང་བྱས་བྱས་1990་གོ་གྲངས་ད། འདས་པ་ལ་གཞི་ནས་ཁོ་ཚོས་ངོས་ལེན་བྱས་པའི་ལོ་འགའ་ཤས་འཛིན་བཟུང་བྱས་པའི་རྗེས་ལ། དེ་ཡིན་དུས་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་ལུགས་འདི་ལ་ནུས་པ་ཅིག་ཡོད་ཡོད་རེད། ད་ནུས་པ་དེ་ཤུགས་ཆེ་ཆུང་སོགས་ལ་འདི་རག་ལས་དེ་སོང་། ད་ད་ཅི་གོང་དུ་བཀའ་མོལ་གནང་བ་འདི་ངས་ཅིག་ཞུས་པ་ཡིན་ན། བོད་ནང་ལོགས་ད་ལྟ་རང་ལུས་མེར་སྲེག་བཏང་མཁན་ཁོ་རང་ཚོ་གི་གནས་སྟངས་ཐོག་ལ་ཅིག་ད་བདེ་དོན་ཐོག་ལ་གཟིགས་ཡ་དེ། བོད་མི་ཙམ་མ་རེད་བསམ། ངས་བསམ་པ་འགན་བོད་མི་ཟེར་ནས་མ་འགན་གཙོ་བོ་ཅིག་ས་གནས་ཡོད་པའི་འགན་འཛིན་ད་བོད་རིགས་འགན་འཛིན་དཔེར་ན་ཀན་ལྷོ་ཡིན་ནའི་རེད། ད་རྔ་བ་ཁུལ་ཡིན་ནའི་རེད། ག་པ་ཡིན་ནའི་མཚོ་སྔོན་ཁུལ་ག་པ་ཡིན་ནའི་འདིའི་བོད་རིགས་ཀྱི་ལས་བྱེད་དེ་ཚོ་འགན་ཆེན་པོ་ཞེ་དྲག་ཡོད། གང་ཡིན་ཞུས་པ་ཡིན་ན་ད་ལྟའི་དེ་ཕྱོགས་གཅིག་ནས་ཆབ་སྲིད་དང་འབྲེལ་བ་མ་རེད། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་མི་སེར་ཡིན་ཟེར་མཁན་མི་གཅིག་གི་བདེ་དོན་ལ་རག་ལས་རོགས། འདིའི་ཐོག་ལ་བོད་རིགས་ལས་བྱེད་ཁོ་རང་ཚོ་ཡག་པོ་མ་བྱས་པ་ཡིན་ན་ཨ་ནི་དངོས་གནས་ཁོ་རང་ད་རྒྱ་ནག་གཞུང་རྒྱུག་ཁྱི་ཟེར་ད་འདི་ཆགས་འགྲོ་གི་རེད། དེ་མིན་པ་ཡིན་ན་ཆབ་སྲིད་མ་བརྩིས་པ་བྱས་ཁོ་རང་ཚོ་གཅིག་གི་མིའི་གི་བདེ་དོན་རང་གཅིག་པོ་ཟིན་དྲང་བདེན་ཐོག་ནས་ཟིན་གནང་བ་ཡིན་ན་ད་ལྟའི་རྒྱ་ནག་གཞུང་བྱ་སྤྱོད་དེ་ཚོར་སྐྱོན་བརྗོད་དང་པོ་བྱེད་མཁན་བོད་རིགས་ལས་བྱེད་དེ་ཚོ་བྱེད་དགོས་ཀྱི་རེད་བསམ་འདུག་ངས་བསམ། ལགས་སོ། དེ་རིང་ང་ཚོས་བོད་ནང་གི་རང་ལུས་མེར་སྲེག་སྐོར་གྱི་དཔེ་དེབ་གསར་བ་དཔར་འགྲེམ་བྱས་པ་དང་ཕྱི་ལ་དྲིལ་བསྒྲགས་བྱེད་ཕྱོགས་སུ་བགྲོ་གླེང་བྱེད་བཞིན་ཡོད། ཡིན་ནའང་མཚམས་འདིར་ཨ་རིའི་རླུང་འཕྲིན་ཁང་གི་བརྙན་འཕྲིན་དང་རླུང་འཕྲིན་ལས་རིམ་ཁག་གི་དུས་ཚོད་སོགས་ངོ་སྤྲོད་མདོར་བསྡུས་ཤིག་བྱེད་ཀྱི་ཡིན། ད་ང་ཚོ་རིམ་བཞིན་ཁ་པར་ལེན་རྒྱུ་དེ་འགོ་ཚུགས་ཀྱི་ཡིན། དེ་ནས་སྐུ་ཞབས་ཚེ་རིང་ལགས། ད་ད་ལྟ་རྣམ་པ་ཚོ་གི་དེབ་ཀྱི་ནང་གི་དཀར་ཆག་གཅིག་གི་ནང་ན་ཅིག་ལེའུ་གཅིག་དེ་ད་ཕྱི་ལོ་2011་ལོར་རང་ལུས་མེར་སྲེག་གཏོང་མཁན་ཕུན་ཚོགས་ཀྱི་ནང་མིའི་དཀའ་ངལ་ཆེན་པོ་ཧ་ཅང་འཕྲད་ཀྱི་འདུག་ཟེར་དེ་འདྲ་རྦད་དེ་ཟུར་དུ་བཀོད་འདུག་ད་ཕུན་ཚོགས་གཅིག་པོ་ཡིན་གྱི་མ་རེད། ད་ག་ནང་བཞིན་ཕུན་ཚོགས་དང་འདྲ་བའི་ཅིག་བཟའ་ཟླ་བུ་ཕྲུག་ཡིན་ན་རེད། ཕ་མ་སྤུན་མཆེད་ཡིན་ན་དེ་འདྲ་དཀའ་ངལ་འཕྲད་ཀྱི་ཡོད་པ་མང་པོ་ཅིག་ཡོད་ཀྱི་རེད། ད་ཕུན་ཚོགས་གཙོ་བོ་བྱས་པའི་རང་ལུས་མེར་སྲེག་གཏོང་མཁན་གྱི་ཕ་མ་ར་དེ་ནས་ཅིག་བཟའ་ཟླ་བུ་ཕྲུག་དེ་འདྲ་དཀའ་ངལ་འཕྲད་ཀྱི་ཡོད་པ་ཅིག་དཔེ་མཚོན་འདྲ་ཅིག་བཞག་པ་ཡིན་ན་དཀའ་ངལ་ག་རེ་ག་རེ་འཕྲད་ཀྱི་འདུག་ད་སྤྱིར་བཏང་དེ་རེད། ད་ལྟ་གི་ད་རྡོ་རྗེ་ཚེ་བརྟན་ལགས་ཀྱིས་གསུངས་པ་དེ་སྤྱིར་བཏང་གི་ད་ཕུན་ཚོགས་ཀྱི་རང་ནང་མི་ལ་དུས་སུ་དཀའ་ངལ་ཡོད་པའི་གནས་ཚུལ་ཅིག་ནས་2011་ལོ་ལ་དུས་སུ་བོད་ནང་ནས་གསར་བ་ཅིག་སླེབས་རྒྱུ་ཅིག་གི་ད་དུས་སུ་གསུངས་བཞག་པ་གི་གནས་ཚུལ་ཅིག་རེད། ད་དེའི་གསར་ལམ་ཁག་ལ་དུས་སུ་ཐོན་ཚར་རྒྱུ་གི་གནས་ཚུལ་ཅིག་རེད། ད་འདི་སྤྱིར་བཏང་གི་ད་ཕུན་ཚོགས་ཀྱི་ནང་མི་ལ་ལྟོས་སུ་ད་དཔེ་མཚོན་འདྲ་མ་སོང་ན་འདི་ནས་ཞུས་པ་ཡིན་ན། ཕུན་ཚོགས་འདྲ་བོ་ཅིག་ཡིན་པ་ཡིན་ན་2011གི་སྤྱི་ཟླ་3པའི་ཚེས་16གི་ཉི་མ་རང་ལུས་མེར་སྲེག་བཏང་གནང་བ་རེད། དེའི་སྔོན་དུ་བ་ལ་ཡིན་པ་ཡིན་ན་ཕུན་ཚོགས་ཀྱི་ད་ཁོ་རང་རྔ་བ་ཀིརྟི་དགོན་པའི་གྲྭ་བ་ཅིག་རེད། ཁོ་རང་གྲྭ་བ་དེའི་གྲྭ་ཤག་ལ་ནས་ཁོ་རང་གི་ཨ་ཁུ་ཡོད་རེད། ད་ག་ནང་བཞིན་གྱི་ཁོ་རང་གི་སྤུན་ཀྱག་གསུམ་ཡོད་རེད། དུས་སུ་བྱེད་དུས་ཙམ་པ་ལ་ཁོ་རང་ཚོ་གྲྭ་ཤག་ནང་ལོགས་ལ་མི་མང་པོ་ཅིག་ཡོད་ས་གི་གྲྭ་ཤག་ཅིག་རེད། ད་ག་ནང་བཞིན་གྱི་ནང་མི་ནང་ལོགས་ལ་ཡིན་པ་ཡིན་ན་ཨ་ནི་ད་ཅིག་ཕ་མ་སྤུན་མཆེད་ཚང་མ་དུས་སུ་འཛོམས་ཏེ་འཇུག་གི་ནང་མི་ཅིག་རེད། ཡིན་པ་ཡིན་ན་ཡང་2011གི་སྤྱི་ཟླ་3པའི་ཚེས་16གི་ཉི་མ་དེ་ལ་དུས་སུ་ཕུན་ཚོགས་ལགས་ཀྱིས་དུས་སུ་རང་ལུས་མེར་སྲེག་བཏང་གནང་བྱས་ནས་དུས་སུ་འདས་གྲོངས་བྱས། ཚེས་17གི་ཉི་མ་དེ་ལ་ཕུན་ཚོགས་ལགས་དུས་སུ་འདས་གྲོངས་ཕྱིན་པ་རེད། དེའི་ཕྱི་གོ་དེ་ལ་ད་ཕུན་ཚོགས་ལགས་ཀྱི་སྤུན་ཀྱག་རྒན་པ་བློ་བཟང་དར་རྒྱས་ལགས་དང་ཨ་ནི་ཕུན་ཚོགས་ཀྱི་ད་གྲྭ་ཤག་གི་དགེ་རྒན་ཨ་ཁུ་དེ་འདྲ་ཁོ་རང་གི་ཨ་ཁུ་ཡིན་བསྡད་པ་ད་པཱ་ལགས་ཀྱི་སྤུན་ཀྱག་ཡིན་བསྡད་པ་བློ་བཟང་བརྩོན་འགྲུས་ལགས་གཉིས་ཆ་དེ་དུས་སུ་ཕུན་ཚོགས་ལགས་ཀྱི་རང་ལུས་མེར་སྲེག་བཏང་གནང་ཡ་དེ་ལ་ནི་ད་ཅིག་ཏོག་འབྲེལ་བ་ཡོད་པའི་ནག་ཉེས་འདྲ་མ་སོང་ན་བཙུགས་བྱས་ནས་དུས་སུ་འདི་བྱས་པ་རེད། ད་ལྟ་འཛིན་བཟུང་བྱས་བཞག་པ་རེད། འཛིན་བཟུང་བྱས་ནས་མཐའ་མ་དེ་ལ་བློ་བཟང་བརྩོན་འགྲུས་ལགས་ཨ་ནི་ཕུན་ཚོགས་དུས་སུ་བསམ་བཞིན་དུ་བསད་པ་གི་ནག་ཉེས་བཙུགས་བྱས་ནས་ལོ་11གི་དུས་སུ་ཁྲིམས་ཐག་བཅད་ཡོད་རེད། ད་ནང་བཞིན་གྱི་བློ་བཟང་དར་རྒྱས་ལགས་ལ་ཨ་ནི་ལོ་2དང་ཕྱེད་ཀ་གི་དུས་སུ་ཁྲིམས་ཐག་བཅད་ཡོད་རེད། ཡང་དེའི་ཕྱི་གོ་གཅིག་ལ་ད་ཕུན་ཚོགས་ཀྱི་སྤུན་ཀྱག་ཆུང་བ་བློ་བཟང་སྐལ་བཟང་ལགས་ཡིན་པ་ཡིན་ན་སྤྱི་ཟླ་9པའི་ཚེས་26གི་ཉི་མ་དེ་ལ་དུས་སུ་རང་ལུས་མེར་སྲེག་བཏང་གནང་བྱས་ནས་དུས་སུ་ད་ལྟའི་ཆ་ལ་ཡིན་པ་ཡིན་ན་རྒྱ་ནག་གཞུང་གི་ལག་པ་ལ་ཡོད་པ་མ་གཏོགས་ག་བ་ཡོད་མེད་ཅིག་དང་གནས་སྟངས་ག་འདྲས་ཆགས་ཡོད་མེད་ཀྱི་གནས་སྟངས་དེ་ཚོ་ཚང་མ་གསལ་བོ་མ་ཆགས་པ་བྱས་ནས་དུས་སུ་ལྷག་བསྡད་པ་གཅིག་རེད། ད་ནང་བཞིན་གྱི་དེ་དང་དེའི་མཚུངས་པའི་དེའི་གནས་སྐབས་མང་པོ་ཅིག་གི་ནང་ལོགས་ལ་ཕུན་ཚོགས་ཀྱི་ནང་མི་གི་དེ་ཚོ་ཚང་མ་གི་ཁ་པར་ཡིན་པ་ཡིན་ན་རེད། འགྲོ་འདུག་ཡིན་པ་ཡིན་ན་དེ་ཚོ་ཚང་མ་ལ་བཀག་སྡོམ་དང་ལྟ་རྟོག་མང་པོ་ཞེ་པོ་ཅིག་གནང་ཡོད་རེད། ད་ནང་བཞིན་གྱི་ཕུན་ཚོགས་ཀྱི་པཱ་ལགས་འདྲ་བོ་ཅིག་ཡིན་པ་ཡིན་ན་རྦད་དེ་ཅིག་དཀའ་ལས་ཁག་པོ་ཞེ་པོ་ཅིག་སོང་ནས་ད་ཐ་ན་རྦད་དེ་ཅིག་གསར་ལམ་ཁག་ལ་རྦད་དེ་སྐད་ཆ་ཡིན་ན་འདྲ་མི་འདྲ་མང་པོ་ཅིག་བཤད་དགོས་ཡ་གནས་ཚུལ་དེ་འདྲས་དང་། ད་ནང་བཞིན་གྱི་དེ་དང་དེ་མཚུངས་པའི་ཨ་ནི་རང་ལུས་མེར་སྲེག་བཏང་གནང་མཁན་ནང་མི་མང་པོ་ཅིག་ལ་སོ་སོའི་ནང་མི་ད་ལྟ་རང་ལུས་ཕ་མ་ད་ལྟ་བུ་ཕྲུག་གི་རང་ལུས་མེར་སྲེག་བཏང་གནང་བསྡད་ཡ་དེ་བོད་ཀྱི་རྩ་དོན་ཅིག་དང་བོད་བསྟན་པ་ཆབ་སྲིད་ཀྱི་ཆེད་དུ་ཡིན་པ་དེ་རྩ་བ་ཉིད་ནས་ངོས་ལེན་མ་བྱེད་ཡ་གི་ཐོག་ལ་ཐབས་ཤེས་མང་པོ་ཞེ་པོ་ཅིག་བྱས་ནས་ནང་མི་དེ་ཚོ་ལ་དཀའ་ངལ་ཞེ་པོ་ཅིག་བཟོས་བསྡད་ཡོད། དེས་ཁྱོད་རང་ཚོའི་ངོས་ནས་ནང་མི་གི་དཀའ་ངལ་ཅིག་དང་ཡང་ན་མི་སྒེར་གྱི་དཀའ་ངལ་ཅིག་གི་ཐོག་ལ་འགྲེལ་བཤད་བརྒྱབ་པ་ཡིན་ན་ཨ་ནི་རྒྱ་ནག་གཞུང་གི་ངོས་ནས་ག་རེ་བྱེད་དགོས་ན་བྱེད་ཀྱི་ཡིན་ཟེར་ཡ་ལ་སོགས་པ་དེ་མ་བྱས་པ་ཡིན་ན་ཨ་ནི་རྒྱ་ནག་གཞུང་གི་ངོས་ནས་དེ་ཁྲིམས་ཆད་བཅང་བ་དང་བཙོན་འཇུག་བྱེད་ཡ་ལ་སོགས་པ་གི་སྡིགས་ར་མང་པོ་ཞེ་པོ་ཅིག་བསྐུལ་བྱས་ནས་དེ་འདྲའི་གི་དཀའ་ངལ་མང་པོ་ཞེ་པོ་ཅིག་སྤྲད་བསྡད་ཡོད་པ། དེ་ཚོ་གི་འགྲོ་འདུག་དང་ལྟ་རྟོག་གི་ཐོག་ལ་ཁ་པར་དུ་ཡིན་ན་རེད། ད་ཅིག་ག་སྤྱིར་བཏང་གི་ས་གནས་གཅིག་ནས་ས་གནས་གཞན་པ་གཅིག་ལ་འགྲོ་བ་ཡིན་པ་ཡིན་ན་རྒྱ་ནག་གཞུང་ལ་སྙན་སེང་ཞུ་དགོས་ཡ་དང་ཆོག་མཆན་ཨ་ནི་དགོངས་པ་འདྲ་མ་སོང་ན་མ་རག་བར་དུ་འགྲོ་མ་ཆོག་པ་གི་གནས་སྟངས་དེ་འདྲའི་གི་གནས་སྟངས་མང་པོ་ཞེ་པོ་ཅིག་དཀའ་ངལ་འཕྲད་བསྡད་པ། ད་དེ་མཚོན་པའི་རང་ལུས་མེ་སྲེག་བཏང་གནང་མཁན་གྱི་རོགས་པ་དང་གྲོགས་པོ་ཨ་ནི་ད་ག་ནང་བཞིན་གྱི་ཁོ་རང་ཚོ་ད་གསོན་པོ་ཡིན་པའི་སྐབས་ཀྱི་གྲོགས་པོ་དང་ཉེ་བོ་དགའ་བོ་དེ་ཚོ་ག་རེ་ཡོད་བསྡད་པ་དེ་ཚོ་ཚང་མ་ལ་སྡུག་པོ་བཏང་བསྡད་ཡ་གི་གནས་སྟངས་ད་ཁྲིམས་ཐག་བཅད་ཡ་དང་ད་ག་ནང་བཞིན་གྱི་བཙོན་འཇུག་བྱེད་ཡ་རྦད་དེ་ཅིག་ཐ་ན་སྲོག་ཁྲིམས་ཚུན་ཆད་བཅད་བསྡད་ཡ་གནས་སྟངས་མང་པོ་ཞེ་པོ་ཅིག་ཡོང་བསྡད་པ་དེ་ད་རྒྱལ་སྤྱིའི་གསར་ལམ་ཁག་རེད། ད་ག་ནང་བཞིན་གྱི་བོད་ནང་གི་བོད་ཀྱི་གསར་ལམ་མང་པོ་ཅིག་གི་ནང་ལ་དུས་ཐོན་བསྡད་པ་དེ་ཚོ་རྦད་དེ་ད་རིམ་པ་བཞིན་དུ་ཞུས་ན་ཧ་ཅང་མང་དྲགས་པའི་གནས་ཚུལ་དུས་ཆགས་བསྡད་ཡོད་ལགས། ལགས་སོ། དེ་ནས་ད་ལྟ་ང་ཚོ་རྡ་རམ་ས་ལ་ནས་བསྟན་འཛིན་ལགས་ཁ་པར་འདུག་བསྟན་འཛིན་ལགས་ཁྱེད་རང་ཁ་པར་ཐོན་ཡོད། ཨོ། འདུག་བྱས་ཨ་ནི་ངས་ད་ལྟ་དེ་ཁོ་ན་གཉིས་ལ་ཡ་ཨ་ནི་བཀའ་འདྲི་ཞིག་ཞུ་ཡ་ལ་ཡ་དེ་ནི་ད་ལྟ་ཅིག་རང་ལུས་མེར་སྲེག་བཏང་མཁན་དེ་འདྲས་དེ་ད་མང་པོ་ཅིག་བྱུང་རེད། ཡིན་ན་ཡང་ཨ་ནི་རྒྱལ་སྤྱི་དང་ཨ་རི་དང་ཚང་མས་ཀྱིས་ག་རེ་བཤད་ཡོད་ན་ཡང་གཏམ་བཤད་བྱས་པ་ཙམ་མ་གཏོགས་པའི་དངོས་ཡོད་ཀྱི་བོད་ཀྱི་ནང་ལ་ཡ་ཕན་ཐོགས་པའི་བྱ་བ་ཅི་ཡང་སྒྲུབ་ཐུབ་མ་སོང་། ཨ་ནི་བོད་ནང་ཁུལ་གྱི་ང་ལ་འབྲེལ་བ་ཡོད་པའི་མི་དེ་ཚོ་གིས་ནས་སེམས་ཕམ་ཞེ་དྲག་བྱེད་ཀྱི་འདུག་དེ་ནས་གཉིས་པ་དེ་ལ་ཡང་ང་ཚོའི་བོད་པའི་གླེང་སློང་ནང་ལ་ཡིན་ན་ག་རེ་ཡོང་གི་འདུག་ཟེར་ན། བཀའ་ཤག་ཟེར་བའི་རྒྱ་བོད་འབྲེལ་ལམ་ལ་ཡིན་ན་གནོད་གཞི་ཆགས་འགྲོ་གི་འདུག་གཞིས་བྱེས་གཉིས་ཀྱི་དེ་ནི་ཕར་ཚུར་འགྲོ་འོང་གི་དེ་ནི་འབྲེལ་ལམ་ཡིན་ན་ཆད་འགྲོ་གི་འདུག་ཨ་ནི་མདོ་སྟོད་སྨད་ཀྱི་གཉིས་ཀྱི་དེ་ནི་མི་ཚོ་ཡིན་ན་ད་གང་འདྲ་ཟེར་བ་རེད། ལྷ་ལྡན་ཇོ་བོ་མཇལ་བའི་ཆོས་དད་རང་དབང་ཡིན་ན་བྲལ་འགྲོ་གི་འདུག་ཨ་ནི་ཁོ་ཚོ་རང་ལུས་མེར་སྲེག་བཏང་མཁན་དེ་ཚོ་གི་ལྷག་བསམ་ལ་ཡིན་ན་ད་དཔེ་ངོ་མེད་པ་ཟེར་བ་རེད། ཐབས་མེད་པ་དེ་འདྲ་ཡིན་ན་ཡང་ཤེས་རབ་ཀྱིས་འདང་གི་མི་འདུག་དཔེར་ན་ག་རེ་བྱེད་ཀྱི་འདུག་ཟེར་ན། རྒྱ་ནག་གི་རྒྱལ་ས་པེ་ཅིང་ལྟ་བུ་ལ་ཡིན་ན་མེ་མཆོད་བཏང་ཡས་རྩ་བ་ཉིད་ནས་བྱུང་མི་འདུག་ལུང་ཁུག་ཁེར་རྐྱང་དེ་འདྲ་ད་སོ་སོའི་ལྷག་བསམ་དང་བྲལ་བས་བྱས་པ་རེད། ཡིན་ན་ཡང་དེ་རྒྱལ་སྤྱི་གི་ངོས་ནས་ད་ནས་སྡིངས་ཆའི་སྒང་ལ་ཐོན་ཐུབ་པའི་གི་གསར་འགྱུར་ཅིག་ཆགས་ཡས་དཔེ་དཀའ་ལས་ཁག་པོ། ཐ་ན་བལ་ཡུལ་སླེབས་པའི་མི་གཅིག་གིས་ཡིན་ན་ཡང་སྒོ་མདུན་ན་སྐྲག་པ་མ་གཏོགས་མཉམ་འབྲེལ་རྒྱལ་ཚོགས་དང་རྒྱ་ནག་གཞུང་ཚབ་མདུན་ལ་སྐྲག་ཐུབ་མི་འདུག་ད་སྐྲག་པའི་ཤུགས་ལ་རང་ཉིད་ཀྱི་དེ་ནས་ལུས་སྲོག་ལོངས་སྤྱོད་བཅས་པ་ད་བློས་བཏང་བའི་ཤུགས་ལ་ད་འཛམ་བུ་གླིང་གི་ངོས་ནས་མཐོང་ས་དང་གོ་ས་ཡོད་པ་ཅིག་གནང་ཐུབ་པ་ཡིན་ན་དེ་དགེ་མཚན་ཆེན་པོ་ཡོད་རེད། ཡིན་ན་དེ་ཡང་གནང་ཐུབ་མི་འདུག་ཡིན་ན་ཡང་ད་ང་རང་ཚོའི་ངོས་ནས་ད་དེ་མ་ཡིན་པའི་གི་ངོས་ནས་ལམ་དེ་ལས་ཅིག་གི་དྲག་ག་ཅིག་ད་རྒྱ་བོད་ཞི་འགྲིག་དང་དེ་འདྲས་ལ་ཕན་པ་དངོས་གནས་དངོས་ཡོད་ཁ་ཡོད་ལག་ཡོད་ཀྱི་བོད་མི་མང་ལ་ཕན་ཐོགས་པ་ཅིག་དཔེར་ན་ད་ལྷ་སའི་ནང་ལ་ཡིན་ན་མི་གཉིས་བསད་པའི་ཉེར་ལེན་དེ་ནི་ག་ཚོད་ག་འདྲས་ཆགས་པ་རེད། ལགས་སོ། བསྟན་འཛིན་ལགས་ཁྱེད་རང་གི་བསམ་ཚུལ་དེ་གསལ་པོ་བྱུང་སོང་། ཐུགས་རྗེ་ཆེ། དེ་བུ་ཆུང་ལགས་ལན་ཅིག་ཕུལ་ན་དེ་འོས་ཤིང་འཚམ་པ་ཡོང་གི་རེད་བསམ་གི། ད་ལྟའི་འདི་ཕལ་ཆེར་ངས་ཁོ་རང་ཚོ་གི་ལས་འགུལ་ག་པར་སྤེལ་དགོས་ཀྱི་རེད་སྤེལ་དགོས་ཀྱི་མ་རེད་ཟེར་དེ་ང་ཚོ་ཞུ་ཐུབ་ཡ་ང་ཚོ་འོས་གདེང་ཚོད་ཡོད་མ་རེད། འདི་ཡོང་གི་མ་རེད། ཁོ་རང་ཚོ་གི་སོ་སོ་སོ་དགོངས་པ་གཅིག་བཞེས་བྱས་ཏེ་ལས་འགུལ་སྤེལ་ན། ང་ཚོ་ཕྱི་ལོགས་བཞུགས་མཁན་དེ་གི་དགོངས་པ་ག་རེ་བྱེད་ཐུབ་ཀྱི་རེད་བསམ་པས་ན། ཁོ་རང་ཚོ་གི་སོ་སོའི་རང་ལུས་མེར་སྲེག་བཏང་མ་ཐུབ་ཡ་ཁོར་ཡུག་ག་འདྲས་བསྐྲུན་ཐུབ་ཀྱི་འདུག་དེ་ང་ཚོ་ཚང་མས་ཀྱི་ང་རང་ཚོ་ད་འབད་བརྩོན་གནང་བྱས། ད་ད་གིན་ངས་གོང་དུ་ཞུས་པ་ནང་བཞིན་འདི་འདྲས་ཡོང་པ་ལ་ད་ལྟའི་བོད་ཀྱི་ལས་འགུལ་གྱི་ཁ་ཕྱོགས་དེ་མ་འོངས་པར་ག་འདྲས་འགྲོ་ས་རེད། ང་ཚོ་ད་ལྟ་ནས་གནད་དོན་འདི་ཚོའི་རྐྱེན་པས་ཚོད་དཔག་བྱས་བྱས་དེ་ལ་དཔག་པའི་ད་འགོ་དབུས་བོད་མིའི་སྒྲིག་འཛུགས་ནས་བྱས་བྱས་མཛད་ཇུས་གསར་པ་ཅིག་བཏིང་གནང་དགོས་ཀྱི་རེད་བསམ་གྱི་འདུག་ལགས་སོ། ནས་བུ་ཆུང་ལགས། ད་དེ་ཅིག་བོད་ཕྱི་ནང་གཉིས་ཆ་ལྷག་པར་དུ་བཙན་བྱོལ་སྤྱི་ཚོགས་ནང་གི་བོད་པ་དེ་ཚོ་ག་རེ་ཟེར་གི་འདུག་ཟེར་ན། ཅིག་བཙན་བྱོལ་སྤྱི་ཚོགས་ནས་དཔེ་དེ་ཁྲོམ་སྐོར་ཆེན་པོ་ར་དེ་ལས་འགུལ་ཤུགས་ཆེན་པོ་འདི་འདྲ་ཅིག་མ་སྤེལ་རང་སྤེལ་རེ་སྤེལ་དགོས་ཀྱི་འདུག་བོད་ནང་ཛ་དྲག་འདི་འདྲ་དུ་སྤེལ་དགོས་ཀྱི་འདུག་ཅིག་སྤེལ་བ་ཡིན་ན་ཡང་ཅིག་གནས་ཚུལ་མགོ་ཚོས་ལ་མ་ཚོས་ལ་མང་པོ་ཅིག་གི་བོད་ནང་གི་དཔེ་དེ་དཔེ་མི་མང་རྒྱ་ཆེ་མང་ཚོགས་དཔེ་དེ་ཅིག་རེ་བ་ཆེན་པོ་ཅིག་སྒྲུབ་མི་ཐུབ་པའི་རེ་བ་དེ་འདྲ་ཅིག་སྤྲོད་སྲིད་པའི་ཉེན་ཁ་དེ་འདུག་ད་ཅིག་ལས་འགུལ་སྤེལ་བ་ཡིན་ན་ཕྱི་ལོགས་དཔེ་དེ་སྙོམས་པོ་ཅིག་སྤེལ་དགོས་ཀྱི་འདུག་ཟེར་དེ་འདྲ་སྐད་ཆ་བཤད་མཁན་མང་པོ་ཡོང་གི་འདུག་ད་དེ་འདྲ་དངོས་གནས་ཅིག་སྙོམས་པོ་ཅིག་སྤེལ་ཐབས་ཡོད་རེད་པས། སྤེལ་ཐུབ་དགོས་ཀྱི་རེད། ད་ཐབས་ག་འདྲ་ཡོད་མེད་དེ་གང་ཞུ་མི་འདུག་ཞུ་ཐུབ་མི་འདུག་གང་ལྟར་ང་ཚོས་ཕྱི་ལོགས་ལས་འགུལ་སྤེལ་མཁན་དེ་ག་རེ་དགོངས་པ་བཞེས་དགོས་རེད། དེའི་དམིགས་ཡུལ་དེ་ག་རེ་རེད་པས། དམིགས་ཡུལ་དེ་རྒྱལ་སྤྱིའི་གཞུང་ཁག་མཉམ་འབྲེལ་རྒྱལ་ཚོགས་གཙོས་པའི་སྒྲིག་འཛུགས་ཁག་གི་སྲིད་ཇུས་དེ་བོད་ཐོག་ལ་འགྱུར་བ་ཅིག་འགྲོ་ཐུབ་ཡ་ཐབས་ཤེས་ཡོད་ན་དེ་ལ་དཔག་པའི་ལས་འགུལ་ཅིག་ཐབས་ཤེས་གནང་བྱས་སྤེལ་གནང་དགོས་ཀྱི་རེད་བསམ་གྱི་འདུག་ད་ལྟ་བར་དུ་ད་ང་ཚོས་ཅིག་མངོན་གསལ་དོད་ཤོས་དེ་ག་རེ་གནང་པ་གཟིགས་དགོས་ཟེར་ན། ཁྲོམ་གཞུང་ནང་ལ་ཅིག་ལས་འགུལ་སྤེལ་བ་དེ་འདི་གིས་ད་དངོས་སུ་ཕན་ཐོགས་ཤུགས་ཆེ་ཆུང་ག་འདྲ་ཡོད་མེད་དེ་ངས་ཏག་ཏག་རང་ཞུ་ཐུབ་མི་འདུག་དེ་ལས་གཏིང་ཟབ་པ་ལས་འགུལ་དེ་འདྲ་ང་ཚོས་དགོངས་པ་བཞེས་བྱས་ད་ལྟ་གནང་བཞིན་པ་དེ་ཚོ་ཤུགས་ཆེར་བཏང་གནང་ཡ་ད་དེ་འདྲ་ཡོང་སྲིད་ཀྱི་རེད་བསམ་གྱི་འདུག་ལགས་སོ། དེ་ནས་སྐུ་ཞབས་ད་ཅིག་བོད་ནང་གི་རང་ལུས་མེར་སྲེག་གི་གཏོང་ས་མང་ཆེ་རང་ལུས་མེར་སྲེག་གཏོང་མཁན་མང་ཆེ་བྱུང་ས་ཅིག་རྔ་བ་རེད། དེའི་ནང་གི་ཅིག་རྔ་བ་ཀིརྟི་དགོན་པ་གི་འབྲེལ་བ་ཡོད་པ་དང་དེ་ནས་ཀིརྟི་དགོན་པའི་ལྷ་སྡེ་ར་དེ་འདྲ་དཔེ་དེ་རེད། བརྒྱ་ཆ་མང་པོ་ཅིག་ད་ལྷག་པར་དུ་རྔ་བ་ཕྱོགས་ཆ་བཞག་པ་ཡིན་ན་ད་ལྟ་བར་དུ་ད་བཙན་བྱོལ་ཞིག་ཏུ་ཀིརྟི་རིན་པོ་ཆེ་དཔེ་དེ་འབྲེལ་བ་དམ་ཟབ་ཡོད་པ་རེད། ད་ཀིརྟི་རིན་པོ་ཆེ་སུ་ར་ཅིག་གི་ཅིག་བོད་ལ་ཅིག་ཕེབས་པས་ནས་ད་རང་ལུས་མེར་སྲེག་ཅིག་མ་བཏང་ཟེར་དེ་འདྲ་བཀའ་སློབ་ཅིག་གནང་པ་ཡིན་ན་ར་ཕན་ཐོགས་ཆེན་པོ་ཡོང་གི་རེད་བསམ་གི་འདུག་ཅིག་རྣམ་པ་ཚོའི་ངོས་ནས་ཅིག་རྒྱ་ནག་གཞུང་ཚབ་ཁང་ར་དེ་འདྲ་འབྲེལ་བ་ཅིག་ཀིརྟི་རིན་པོ་ཆེ་ཅིག་བོད་ལ་ཕེབས་ཐུབ་པ་རྔ་བ་ཕྱོགས་ཕེབས་ཐུབ་ཡ་དེ་འདྲ་གི་འབད་བརྩོན་གནང་གི་ཡོད་པས། རྒྱ་ནག་གཞུང་ཚབ་ལ་ནི་འབྲེལ་བ་བྱས་ནས་ཀིརྟི་རིན་པོ་ཆེ་ད་ལྟ་བོད་ནང་ལ་འབྲེལ་བ་ད་ལྟ་ཕེབས་ཐུབ་ཡ་གི་ཐོག་ལ་ནི་འབྲེལ་བ་བྱས་བསྡད་པ་དེ་འདྲ་ད་ལྟ་བར་དུ་བྱུང་ཡོད་མ་རེད། དེ་ཕལ་ཆེར་ད་མ་འོངས་པ་ན་ཕལ་ཆེར་བྱུང་གི་མ་རེད་བསམ་གི་འདུག་ད་ཡིན་པ་ཡིན་ན་ཀིརྟི་རིན་པོ་ཆེ་བོད་ནང་ལ་ཕེབས་ཐུབ་དང་མ་ཐུབ་ཟེར་བསྡད་ཡ་དེ་རྩ་བའི་ཆ་ནས་བོད་ཀྱི་རྩ་དོན་གཅིག་དང་རྒྱ་ཆེ་ས་གཅིག་ལ་དུས་སུ་འབྲེལ་བ་ཆགས་བསྡད་པའི་གནས་སྟངས་གཅིག་རེད། གཉིས་པ་དེ་ལ་ཀིརྟི་རིན་པོ་ཆེ་བོད་ནང་ལ་ཕེབས་བྱས་ནས་དངོས་གནས་དྲང་གནས་ཁ་ཡོད་ལག་ཡོད་ཀྱི་རེད་བ། མངོན་གསལ་དོད་པོའི་ཐོག་ནས་ཁ་གསལ་གཏིང་གསལ་གྱི་ཐོག་ནས་བོད་ཀིརྟི་རིན་པོ་ཆེ་བོད་ནང་ལ་ཕེབས་ནས་རེད་བ། བོད་ཀྱི་བསྟན་པ་ཆབ་སྲིད་ཀྱི་ཐོག་ལ་བོད་ཀྱི་རྩ་དོན་གྱི་ཐོག་ལ་ལྷག་པར་ལྷག་ཏུ་ད་ལྟའི་རང་ལུས་མེ་སྲེག་གི་གནས་སྟངས་འདི་གི་འབྱུང་རྐྱེན་དང་འདི་གི་ཨ་ནི་རྒྱུ་རྐྱེན་དེ་འདི་ཚོ་ཚང་མ་མེད་པར་བཟོ་བའི་ཐོག་ནས་རང་ལུས་མེ་སྲེག་བཏང་མ་དགོས་ཡ་གི་གནས་སྟངས་ཅིག་ཆགས་པ་ལ་ཕན་ཐོགས་ཡོད་གི་ཡོད་པ་ཡིན་ན་ནི་ད་ག་ནང་བཞིན་གྱི་ཀིརྟི་རིན་པོ་ཆེ་བོད་ནང་ལ་ཕེབས་ཡ་གི་གྲ་སྒྲིག་དང་ཨ་ནི་ཐུགས་འདུན་དགོངས་པ་ད་ག་རང་ཡོད་པ་རེད་ཟེར་ནས་དེ་ཚིག་ཐག་ཆོད་པོ་ཞུ་ཐུབ་ཡ་ཅིག་རེད། ད་ཡིན་པ་ཡིན་ན་ཡང་ནི་བོད་ནང་ལ་རང་ལུས་མེ་སྲེག་བཏང་གནང་བསྡད་ཡ་གི་གནས་སྟངས་མང་པོ་ཅིག་ཨ་ནི་ད་ཁོ་རང་ཚོའི་ས་གནས་ས་ཐོག་གི་གནས་སྟངས་མང་པོ་ཅིག་གི་ཐོག་ལ་ཨ་ནི་ཇི་འདྲ་མ་སོང་ན་མང་པོ་ཅིག་བསགས་བྱས་ནས་འབྲས་བུ་དེ་རྦད་དེ་ཨ་ནི་མ་འདོད་བཞིན་དུ་བྱུང་བསྡད་ཡ་གི་གནས་སྟངས་ཅིག་ཆགས་འགྲོ་གི་ཡོད་པ། དེ་འདྲ་ཡིན་དུས་ཙམ་པ་ལ་ང་ཚོའི་ངོས་ནས་ཀིརྟི་རིན་པོ་ཆེ་འདྲ་བོ་ཅིག་གིས་རང་ལུས་མེར་སྲེག་བཏང་གནང་དགོས་ཀྱི་རེད་ཟེར་ཡ་དང་མ་བཏང་ཟེར་ཡ་གི་དེ་འདྲའི་གི་ཨ་ནི་ཅིག་གི་བཀའ་འདྲ་མ་སོང་ན་བཏང་བསྡད་ཡ་གི་གནས་སྟངས་དེ་ཕལ་ཆེར་ཆགས་ཡོད་མ་རེད་བསམ་གི་འདུག་ད་དེ་ཀིརྟི་རིན་པོ་ཆེ་གིས་2008་ཡིན་པ་ན་རེད། 2011་ཡིན་པ་ན་རེད། ཛ་དྲག་གི་གནས་སྟངས་བྱུང་པའི་སྐབས་ད་ག་རང་ལ་རྒྱ་ནག་གཞུང་ལ་ཡང་འབོད་སྐུལ་གནང་འབོད་སྐུལ་གྱི་གསུང་འཕྲིན་མང་པོ་ཅིག་གནང་ཡོད་རེད། ས་གནས་ས་ཐོག་གི་མི་མང་ནང་ཡང་ད་ག་ནང་བཞིན་གྱི་གསུང་འཕྲིན་མང་པོ་ཅིག་གནང་བྱས་ནས་ཨ་ནི་རྒྱ་ནག་གཞུང་གི་དམག་མི་དང་གདོང་ཐུག་མ་དགོས་པའི་ཐོག་ནས་རེད་བ། ཨ་ནི་ཛ་དྲག་གི་གནས་ཚུལ་མང་པོ་ཅིག་དང་ཚེ་སྲོག་འགྲོ་མ་དགོས་པའི་གནས་ཚུལ་མང་པོ་ཅིག་ལ་ཨ་ནི་དགོངས་པ་བཞེས་བྱས་ནས་འདི་འགྲོ་དགོས་ཡ་གལ་ཆེན་པོ་རེད་ཟེར་ནས་གསུངས་ཡོད་རེད། ད་ག་ནང་བཞིན་གྱི་རྒྱ་ནག་གཞུང་ལ་ཡང་ཨ་ནི་དྲག་གནོན་བྱེད་ཡ་དང་རྦད་དེ་ཅིག་དམ་དྲག་རྐྱང་རྐྱང་གི་ཐོག་ནས་གནས་ཚུལ་ཐག་གཅོད་ཐུབ་ཀྱི་མེད་པ་དང་ས་གནས་ས་ ལགས་སོ། སྐུ་ཞབས། ད་ང་ཚོ་ད་ལྟ་དོན་ཚན་མང་པོ་ཅིག་ང་ཚོ་བགྲོ་གླེང་བྱེད་ཡ་ལྷག་འདུག་ར། ཡིན་ན་ད་ང་ཚོ་དེ་རིང་སྐབས་སུ་བབས་པའི་ཡང་འདི་ནས་མཚམས་འཇོག་དགོས་ཁེལ་སོང་། ང་ཚོས་གོང་དུ་བཅར་འདྲི་ཞུ་ས་དེ་རྒྱལ་ས་ཝ་ཤིང་ཏོན་ནས་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་གཙོ་འཛིན་གཞོན་པ་བུ་ཆུང་ཚེ་རིང་ལགས་དང་། ད་ག་ནང་བཞིན་རྒྱ་གར་རྡ་རམ་ས་ལ་ནས་ཀིརྟི་བྱེས་པ་གྲྭ་ཚང་གི་བོད་གནས་འབྲེལ་མཐུད་པ་ཀ་ཉག་ཚེ་རིང་ལགས་རེད། རྣམ་པ་གཉིས་བཀའ་དྲིན་ཆེ། དེ་ནས་གཟའ་པ་སངས་ཀྱི་ཉིན་མོ་འདི་ལོ་ངོ་2000་ལྷག་གི་ལོ་རྒྱུས་ལྡན་པའི་ཡེ་ཤུའི་གནམ་བདག་ཆོས་ལུགས་ཀྱི་དབུ་ཁྲིད་བླ་ཆེན་ཕོབ་མཆོག་འདེམས་བསྐོ་བྱེད་ཕྱོགས་དང་དེ་མིན་པའི་དོན་ཚན་གཞན་པ་ཅིག་གི་ཐོག་བགྲོ་གླེང་བྱེད་རྒྱུ་དང་། རྣམ་པ་ཚོས་ཁ་པར་བཏང་ནས་བརྙན་འཕྲིན་ལས་རིམ་འདི་མཉམ་ཞུགས་བྱེད་པར་བཀའ་དྲིན་ཆེ། གོང་དུ་ང་ཚོའི་སྐུ་མགྲོན་རྣམ་པ་ཚོས་བགྲོ་གླེང་ལས་རིམ་འདི་གསུངས་པའི་བཀའ་མོལ་དེ་ཚོ་སོ་སོ་སྒེར་གྱི་ལྟ་བ་མཚོན་པ་ལས་ཨ་རིའི་རླུང་འཕྲིན་ཁང་གི་ལྟ་ཚུལ་མཚོན་གྱི་མེད།